ད་ལྔ་པ་ག་རེ་ཡ། རྫས་ཡོད་ལ་སོགས་པ་ལྔ་བཤད་པ་ནི། ཡང་ཁམས་18་པོ་དེ་དག་ལས་གཅིག་ཏུ་རྟག་ཅིང་བརྟན་པའི་རྫས་ཀྱི་ངོ་བོ་ལྡན་པ་ནི་ཆོས་ཀྱི་ཁམས་ཞེས་བྱ་བ་གཅིག་པ། རྫས་དང་ལྡན་ཅིང་ཟེར་ཡ་དེ་རེད། སྐུ་གསུང་ང་ད་རྟག་རྫས། རྟག་རྫས་བརྩི་རྒྱུ་ཡོད་པ་དེ་ཆོས་ཁམས་གཅིག་པུ་རེད་བ། གཞན་བརྩི་ཡ་ཡོད་མ་རེད། གནས་པ་དང་། དོན་བྱེད་ནུས་པ་དང་། རང་རྒྱུད་དུ་གྲུབ་པ་དང་། དེ་ལས་གཞན་པ་བཞི་ལས་འདི་ནི་དང་པོའི་དབང་དུ་བྱས་པའོ་ཟེར་ད། འོ་དེ་རེད། དེ་ལས་གཞན་པའི་ཁམས་ལྷག་མ་རྣམས་ནི་རྟག་ཅིང་བརྟན་པའི་རྫས་སུ་མེད་པར་གྲུབ། རྫས་དང་ལྡན་ཅིང་། དེ་དག་ལས། ཆོས་དང་ཡིད་ཀྱི་རྣམ་ཤེས་ཁམས་གསུམ་པོ་ནི། སྐད་ཅིག་མ། ག་རེ་ཟ། སྐད་ཅིག་རྫས་དང་ལྡན་ཅིང་ཐ་མ་གསུམ་སྐད་ཅིག་མ་ནི། སྐད་ཅིག་མ་ཡིན་མིན་གྱི་རབ་དབྱེ་ཟེར། སྐད་ཅིག་མ་ཡིན་མིན་གྱི་རབ་དབྱེ་ཟེར་ཡ་དེ་སྐད་ཅིག་མ་དེ་ཆོས་བཟོད་རེད་བ་ད། སྡུག་བསྔལ་ཆོས་བཟོད་ཀྱི་སྐད་ཅིག་མ་ཡོད་རེད་བ། འོ་དེ་སྡུག་བསྔལ་ཆོས་བཟོད་ཀྱི་སྐད་ཅིག་མ་གང་ལ་བརྩི་རྒྱུ་ཡོད་མེད་དེ་བརྩི་བ་རེད། ཕྱོགས་གཅིག་ནི་རྣམ་སྨིན་ལས་མ་བྱུང་བའི་སྐད་ཅིག་མ་སྟེ་ཟེར། དེ་གང་ཞེ་ན། སྡུག་བསྔལ་ཆོས་བཟོད་ཀྱི་སྐད་ཅིག་མ་དང་པོའི་ཚོགས་པ་ན་ཡོད་པའི་ཡིད་དང་ཆོས་དང་ཡིད་ཀྱི་རྣམ་ཤེས་ཀྱི་ཁམས་ཟག་མེད་གསུམ་ནི་ག་རེ་ཟེར་སོང་ཡ། འཇིག་རྟེན་ཆོས་མཆོག་མན་ཆད་ཟག་བཅས་ཡིན་པས་ད། འོ་ད་དེ་རེད། ཨེ་ནི་ཟག་མེད་སྔ་མ་སྔོན་དུ་མ་སོང་བས་འདི་དག་གི་རྒྱུ་མཐུན་ལས་ག་རེ་ཟ། རྒྱུ་མཐུན་ལས་བྱུང་རྣམ་སྨིན་གྱི་ཐོགས་པ་མེད་སྐྱེས་བཞིར་སྤྱིར་བཏང་བ་ལ་དམིགས་ཀྱིས་བསལ་བ་སྟོན་པར་བྱེད་དེ། ཡིད་ལ་སོགས་པ་གསུམ། འོ་དེ་རེད། ཨེ་ནི་ག་རེ་ཟ། རྒྱུ་མཐུན་དང་རྣམ་སྨིན་ལས་མ་བྱུང་བ་དང་། ཆོས་ཀྱི་ཁམས་ཀྱི་ཕྱོགས་གཅིག་འདུས་མ་བྱས་ནི། འདུས་མ་བྱས་རྟག་པ་ནི་འབྱུང་བ་གསུམ་ཀ་མེད་པའི་ཕྱིར་རོ། རྫས་དང་ལྡན་ཅིང་ཟེར་ཏེ་ག་རེ་ཟ། སྐད་ཅིག་མ། སྐད་ཅིག་མ་ཡིན་མིན་གྱི་རབ་དབྱེ་བྱས་རོ། ཡ་ད། འོ་ད་དེ་རེད། སྐད་ཅིག་མ་ཟེར་ཡ་དེ། ད་འདི་ཟེར་དགོས་མེད་འགྲོ། རྒྱུ་མཐུན་ལས་མ་བྱུང་བའི་སྐད་ཅིག་མ་ཟེར་ལབ་ད། རྒྱུ་མཐུན་ལས་མ་བྱུང་བའི་སྐད་ཅིག་མ་ཡིན་མིན་གྱི་རབ་དབྱེ་ཟེར་ན། རྒྱུ་མཐུན་ལས་མ་བྱུང་བའི་སྐད་ཅིག་མ་དེ་ག་རེ་བཞག་དགོས་རེད་ཟེར་ན། སྡུག་བསྔལ་ཆོས་བཟོད། འོ་སྐད་ཅིག་དང་པོ་དེ། དེ་ག་རེ་ལ་བརྩི་རྒྱུ་ཡོད་ཟེར་ན། ཁམས་18་ཀྱི་ནང་ནས་ཆོས་ཁམས་ཁོ་ན་ལ་བརྩི་རྒྱུ་ཡོད་ཆེ། ཁོ་ཚོ་ཆོས་ཡིད་རྣམ་ཤེས་ཀྱི་ཁམས་གསུམ་པོ་ཁོ་ན་ལ་བརྩི་རྒྱུ་ཡོད་ཟེར་བ་ད། གཞན་ལ་བརྩི་རྒྱུ་མེད། སྐད་ཅིག་མ་ཡིན་མིན་གྱི་རབ་དབྱེ་སྟོན་པར་བྱེད་དེ། གསུམ་ཀ་མ་འདོད་ཅིང་། འོ་ན་གང་མིག་གི་ཁམས་དང་མི་ལྡན་པ་ལས། ཨ་ནི་ག་རེ་ཟེར། འོ་དེར་གསར་དུ་ཐོབ་པ་དེ་མིག་གི་རྣམ་ཤེས་ཀྱི་ཁམས་ཀྱང་གསར་དུ་ཐོབ་པ་ཞེ་ན་མུ་བཞི་སྟེ། ད་དེ་མུ་བཞི་སྟེ། དེ་བཞག་བཞག་དགོས་མེད་འགྲོ་རེད་བ། མུ་བཞི་པོ་དེ་ཡང་མུ་མང་པོ་བརྩི་རྒྱུ་འདུག་བ། ད་འདིར་ག་རེ་ཟེར་དེ་གཅིག་ལོག་སྟེ། ཁམས་18་པོ་ལས་རྒྱུ་མཐུན་ལས་མ་བྱུང་བའི་སྐད་ཅིག་མ་མཐོང་ལམ་སྡུག་བསྔལ་ཆོས་བཟོད། སྐད་ཅིག་དང་པོའི་ཚོགས་པ་ན་ཡོད་པའི་ཆོས་ཡིད་རྣམ་ཤེས་ཀྱི་ཁམས་གསུམ་པོ་ཡིན་པས། ཁམས་ཐ་མ་གསུམ་ལ་བརྩི་རུང་ལ། ཆོས་ཡིད་རྣམ་ཤེས་ཁམས་ཐ་མ་གསུམ་ལ་བརྩི་རུང་ལ། དེ་དག་ལས་གཞན་ལ་བརྩི་མི་རུང་། སྐབས་འདིར་འགྲེལ་པ་དངོས་ཟག་མེད་སྐད་ཅིག་དང་པོ་མ་ཡིན་པའི་འདུས་བྱས་ཐམས་ཅད་ནི་རྒྱུ་མཐུན་ལས་བྱུང་བ་ཡིན་ནོ་ཞེས་གསུངས། དེ་ལ་ཁོ་ན་རེ། ད་འདི་འགྲིག་གི་འདུག་ད་ག་བཞག་ཞུ་ཡ། ད་སྐད་ཅིག་མ་ཡིན་མིན་གྱི་རབ་དབྱེ། རྫས་དང་ལྡན་ཅིང་ཐ་མ་ད་ལྷན་ཅིག་ཏུ་ཡང་ཐོབ་པ། མིག་དང་ནི་རྣམ་ཤེས་ཁམས་དག་སོ་སོ་དང་ལྷན་ཅིག་ཏུ་ཡང་ཐོབ་པ་ཡོད་ཟེར། ད་ཐོབ་མ་ཐོབ་ཀྱི་རབ་དབྱེ་དེ་རེད་བ། ལྷན་ཅིག་ཏུ་ཐོབ་མ་ཐོབ་ཀྱི་རབ་དབྱེ་ཟེར་དེ་ཡིན་པ་རེད། གསུམ་པ། འོ་ད་དེ། མིག་དང་ནི་རྣམ་ཤེས་ཁམས་དག་སོ་སོ་དང་ལྷན་ཅིག་ཏུ། རྫས་དང་ལྡན་ཅིང་ཨ་ལས་རྫས་དང་རྟག་རྫས་ཡིན་མིན་གྱི་རབ་དབྱེ་རེད་བ། ད་དེ་འགྲོ་ཚར་སོང་། སྐད་ཅིག་མ་ཟེར་དུས་ད། སྐལ་མཉམ་གྱི་རྒྱུ་ལས་མ་བྱུང་བས་ཟེར་བ་རེད་བ་ད། འོ་དེ་རེད། ཟག་མེད་ཀྱི་ཤེས་པ་སྐད་ཅིག་དང་པོ་སྡུག་བསྔལ་ཆོས་བཟོད། དེ་ག་རེ་བརྩི་གི་རེད་ཟེར་ན། ཨ་ནི་ཆོས་ཡིད་རྣམ་ཤེས་ཀྱི་ཁམས་གསུམ་པོ་དེའི་ངོ་བོ་གྱུར་པ་བརྩི་རྒྱུ་ཡོད། གཞན་ལ་མེད་ཟེར། ད་དེ་བྱས། སྐད་ཅིག་མ་དེ་མིག་དང་ནི་རྣམ་ཤེས་ཁམས་དག་སོ་སོ་ལྷན་ཅིག་ཏུ་ཡང་ཐོབ་ཡོད་ཞེས་པས་ད་རེད་བ། འོ་ད་དེ་ཡིན་པ་རེད། ལྷན་ཅིག་ཏུ་ཐོབ་མ་ཐོབ་ཀྱི་རབ་དབྱེ། ད་འདི་མཆིམས་མཛོད་དུ་མ་ཀློག་བཞག་འགྲིག་རེད་ཡ། འོ་ད་དེ་རེད། གང་མིག་དང་མི་ལྡན་པ། འོ་ད་དེ་རེད། གང་མིག་དང་མི་ལྡན་པ་ལས་གསར་དུ་ཐོབ་པ་ནི་མིག་གི་རྣམ་ཤེས་ཀྱི་ཁམས་ཀྱང་གསར་དུ་ཐོབ་བམ་ཞེ་ན། ད་མིག་གསར་དུ་ཐོབ་ན་ཞེས་རེད་བ། ད་མིག་གི་ཁམས་དང་མི་ལྡན་པ་ལས་གསར་དུ་ཐོབ་ན། མིག་གི་ཁམས་མིག་རེད་ད། མིག་སྔར་མི་ལྡན་པ་གསར་དུ་ཐོབ་པ་ཡིན་ན་དེ་དང་མཉམ་དུ་མིག་གི་རྣམ་ཤེས་ཡང་ཐོབ་པས་ཁྱབ་ཀྱི་རེད་པས། ཟེར་ན་ད་མུ་བཞི་དེའི་ཕྱིར་ད། མིག་གི་ཁམས་གསར་དུ་ཐོབ་ལ་མིག་གི་རྣམ་ཤེས་གསར་དུ་མ་ཐོབ་པ། མིག་གི་རྣམ་ཤེས་གསར་དུ་ཐོབ་ལ་མིག་གི་ཁམས་གསར་དུ་མ་ཐོབ་པ། གཉིས་ཀ་གསར་དུ་ཐོབ་པ། གཉིས་ཀ་གསར་དུ་མ་ཐོབ་པ་མུ་བཞི་བྱས། ད་མུ་བཞི་ག་འདྲ་ཞིག་ཡོང་གི་རེད་ཟེར་ན། འདི་ལྟར་མིག་གི་ཁམས་དང་རྣམ་ཤེས་ཀྱི་ཁམས་དང་སོ་སོར་བརྟགས་ཞེས་པའི་མུ་དང་པོ་གཉིས་བསྟན་ཏེ། དེ་ལ་མུ་དང་པོ་ནི། མིག་དང་མི་ལྡན་པ་ལས་ལྡན་པ་ཐོབ་ལ། མིག་གསར་དུ་ཐོབ་ལ་བྱས་ད། འོ་དེ་རེད། མིག་གི་རྣམ་པར་ཤེས་པ་དང་མི་ལྡན་པ་ནི་བྱས་ད། མིག་གསར་དུ་ཐོབ་ལ་མིག་གི་རྣམ་ཤེས་གསར་དུ་མ་ཐོབ་པ། ད་དེ་མེད་འགྲོ་ཨ། མིག་གི་རྣམ་ཤེས་དང་མི་ལྡན་པ་ནི། འདོད་པར་སྐྱེས་པ་རིམ་གྱིས་མིག་གི་དབང་པོ་ཐོབ་པ་དང་ས། ག་རེ་ཟེར་དང་། འོ་དེ་རེད། འདོད་པར་སྐྱེས་པ་རིམ་གྱིས་མིག་གི་དབང་པོ་ཐོབ་པ་ཟེར་ན། ང་རང་ཚོ་མངལ་སྐྱེས་མ་རེད་པས། མངལ་སྐྱེས་སྒོང་སྐྱེས་དྲོད་སྐྱེས་གསུམ་པོ་དེ་ལ་དབང་པོ་རིམ་གྱིས་ཐོབ་པ་རེད་བ། རྫུས་སྐྱེས་ལ་དབང་པོ་ལྔ་ཅིག་ཅར་དུ་ཐོབ་པ་རེད་བ། ད་འདོད་པའི་འོ་དེ་སྐྱེ་གནས་དང་པོ་གསུམ་ག་རེ་ཡ། མངལ་སྐྱེས་བྱས་སྒོང་སྐྱེས་རྫུས་སྐྱེས་གསུམ་ལ་དབང་པོ་རིམ་གྱིས་ཐོབ་པ་ཡིན་ཙང་བྱས་པ་རེད་ད། འོ་དེ་རེད། མངལ་དུ་ཉིང་མཚམས་སྦྱར་བ་དང་དུས་མཉམ་དུ་མིག་དབང་ཐོབ་ཀྱི་ཡོད་མ་རེད་བ། མིག་དབང་ཐོབ་ཀྱི་ཡོད་མ་རེད། ད་མིག་དབང་མ་ཐོབ་པ་ཡིན་ཙང་ད་མིག་དབང་ག་དུས་ཐོབ་ཀྱི་རེད་ཟེར་ན། ལུས་ཀྱི་དབང་པོ་ཐོབ་ཟིན་པའི་རྗེས་སུ། ད་ལྔ་པ་སྐྱེ་མཆེད་ཁ་ཐུག་དེ་ཐོབ་ཡོང་གི་རེད་བ། འོ་དེ་རེད། ལྔ་པ་སྐྱེ་མཆེད་ཀྱི་ཁ་ཐུག་ལ་མིག་གི་དབང་པོ་གསར་དུ་ཐོབ་པ་དེའི་ཚེ་ཟེར་ག་ཅིག་དེ་ཡ། དེའི་ཚེ་ན་མིག་དབང་གསར་དུ་ཐོབ་པར་ཐལ་འདོད། མིག་ཤེས་གསར་དུ་མ་ཐོབ་པར་ཐལ་ཟེར་ན་འདོད་ཟེར་གྱི་ཡོད། ད་ང་རང་ཚོ་འདི་ཁྱད་མཚར་པོ་རེད་འདུག་བ། མིག་ཤེས་གསར་དུ་མ་ཐོབ་པའི་རྒྱུ་མཚན་གང་ཡིན་ཟེར་ན། སྐྱེ་བ་སྔ་མ་འདོད་པ་བ་ཡིན་པ་བྱས། འདོད་པ་ནས་འདོད་པ་སྐྱེས་པ་དེའི་ཚེ་ཟེར་བ་རེད་བ། འདོད་པ་ནས་འདོད་པ་སྐྱེས་པ་དེའི་ཚེ་ན། འོ་དེ་རེད། ཚེ་སྔ་མའི་མིག་ཤེས་བཏང་ཡོད་མ་རེད་ད། མིག་ཤེས་མ་བཏང་བ་ཡིན་པ་རེད། མིག་ཤེས་མ་བཏང་བ་ཡིན་ཙང་མིག་ཤེས་དགེ་བ་དང་ཉོན་མོངས་ཅན་དེ་ཚོ་བཏང་གི་ཡོད་མ་རེད། གོ་སོང་བ། བཏང་ཡོད་མ་རེད། མིག་ཤེས་ལུང་མ་བསྟན་དེ་ཕལ་ཆེར་བཏང་ཟེར་དགོས་མེད་འགྲོ། ལུང་མ་བསྟན་དེ་ཁོ་མངོན་དུ་གྱུར་པ་དང་ཐོབ་པ་དུས་མཉམ་གྱི་སོ་རེ་བཞག་དགོས་མེད་འགྲོ་བསམ་པ་རེད། མ་གཏོགས་མིག་ཤེས་དགེ་བ་དང་མིག་ཤེས་ཉོན་མོངས་ཅན་ཡོད་རེད་བ། དེ་ཚོ་བཏང་ཡོད་མ་རེད། སྐྱེ་བ་སྔ་མའི་ཉོན་མོངས་ཅན་བཏང་བ་ལ་གཉེན་པོ་བསྒོམས་ནས་ཆགས་བྲལ་བྱེད་དགོས་རེད་བ། དགེ་བ་བཏང་བ་ལ་ཨ་ནི་ད་འོ་ད་དེ་རེད། འདོད་གཏོགས་དགེ་བ་གཟུགས་མེད་ནི་རྩ་བཅས་གོང་དུ་སྐྱེས་པ་ལས། རེད་པ། དགེ་རྩ་ཆད་པ་དང་ཁམས་གོང་མ་སྐྱེས་སོང་ན་བཏང་འགྲོ་བ་རེད་མ་གཏོགས་པའི་གཞན་བཏང་གི་མ་རེད། ད་འདི་ཤེས་དགོས་རེད་པ། ད་འདི་མ་ཤེས་ན་འདི་ཁྱད་མཚར་ཞིག་འདུག་བ། ད་མིག་ཤེས་གསར་དུ་མ་ཐོབ་ཟེར་ཏེ་མིག་ཤེས་དེ་ལྡན་པའི་ཕྱིར། མིག་ཤེས་ཐམས་ཅད་འདི་མིག་ཤེས་རིགས་ཐམས་ཅད་འདི་ཨ་ད་ཅི་ཟེར། ག་རེ་ལྡན་ཟེར། མིག་ཤེས་ཉོན་མོངས་ཅན་དང་ཨ་ནི་ག་རེ་ཟེར་སོང་ཡ། དགེ་བ་གཉིས་ལྡན་ཟེར་བ། མིག་ཤེས་དགེ་བ་བཏང་རྒྱུ་མ་བྱུང་བའི་ཕྱིར། མ་བྱུང་བ་ད། སྐྱེ་བ་སྔ་མ་བཏང་ཡོད་ན་ཨ་ནི་ཁམས་གོང་དུ་སྐྱེ་དགོས་རེད་བ། ཡང་མིན་ན་དགེ་རྩ་ཆད་དགོས་རེད་བ། འོ་དེ་རེད། ཉོན་མོངས་ཅན་རྣམས་ནི་གཉེན་པོ་སྐྱེས་པས་དེ་ཉམས་འགྱུར་ཆེ་རེད་བ། ཉོན་མོངས་ཅན་ཡིན་ན་གཉེན་པོ་སྐྱེས་ནས་སྤང་དགོས་རེད་བ། དེ་གཉིས་སྤངས་ཡོད་མ་རེད། བྱས་ཙང་མིག་ཤེས་གསར་དུ་མ་ཐོབ་པར་ཐལ། མིག་ཤེས་སྔ་ནས་ལྡན་ལྡན་པ་ཡིན་པའི་ཕྱིར་དེ་བསམ་བཏང་དགོས་འདུག་བ། འོ་དེ་རེད། འོ་ད་དེ་རེད། མིག་དབང་གསར་དུ་ཐོབ་པ་བྱས། དེའི་ཕྱིར། ད་གཟུགས་མེད་ནས་ཤི་འཕོས་ནས་བསམ་གཏན་གཉིས་པ་སྐྱེས་པ་ཡན་ཆད་དེའི་ཕྱིར། ད་གཟུགས་མེད་ནས་ཤི་འཕོས་ནས་ད་ག་རེ་ཟེར་སོང་། བསམ་གཏན་གཉིས་པ་སྐྱེས་པ་དེ་ཟེར་ན་གཟུགས་མེད་ནས་ཤི་འཕོས་ནས་ཟེར། འདི་འདུག་བ། ལུང་མ་བསྟན་གྱི། ལུང་མ་བསྟན་གྱི་ཐོབ་པ་ཕྱིར་མི་འབྱུང་གི་དུས་མཉམ་པས་གསུངས་འདུག་བ། ད་དེ་དེ་ཡིན་པ་རེད། མིག་ཤེས་ལུང་མ་བསྟན་གྱི་ཐོབ་པ་དུས་མཉམ་གྱི་ཕྱིར་མི་འབྱུང་བས་ཟེར་དུས་ཙང་ནས་ད་ཏག་ཏག་ཡིན་པ་རེད། ད་འདི་དེ་ལ་བསམ་བློ་བཏང་ནས་འགྲིག་གི་འདུག་ཡང་ད་ཨ་ལས་ཏག་ཏག་དེ་བྱས། དེ་ནས་གཟུགས་མེད་ནས་ཤི་འཕོས་ནས་བསམ་གཏན་གཉིས་པ་ཡན་ཆད་དུ་སྐྱེས་པ་དེ་ཡི་ཚེ་ན་ད་མིག་ཤེས་དང་མིག་དབང་གཉིས་ཀ་གསར་དུ་ཐོབ་པ་རེད་བ། བསམ་གཏན་གཉིས་པ་ཡན་ཆད་ཀྱི་སྐྱེ་བ་དེ་ག་རེ་རེད་ཟེར་གི། ཨ་ལས་གཉིས་ཀ་མ་ཐོབ་པ་ཡིན་པ་རེད། ག་རེ་ཟེར། ད་མིག་ཤེས་མ་ཐོབ་པ་ཡིན་པ་རེད། གོ་སོང་ང་། ག་རེ་ཟེར། གཟུགས་མེད་ནས་ཤི་འཕོས་ནས་ཟེར་ལབ་པ། བསམ་གཏན་གཉིས་པ་ཡན་ཆད་དུ་སྐྱེས་པ་དེའི་ཚེ་ག་རེ་ཡིན་ཟེར་ཡ། བསམ་གཏན་གཉིས་པ་ཡན་ཆད་དུ་སྐྱེས་པ་དེའི་ཚེ་མིག་དབང་ཐོབ་པར་ཐལ་འདོད། མིག་དབང་ཐོབ་པ་ཡིན་པར་ཐལ་ཟེར་བ། འོ་རྫུས་སྐྱེས་ཡིན་པས་དབང་པོ་ཅིག་ཅར་ཐོབ་པའི་ཕྱིར་བྱས། རེད་བ། ད་མིག་ཤེས་མ་ཐོབ་པ་ཡིན་པ་བསམ་གཏན་གཉིས་པ་སས་བསྡུས་ཀྱི་མིག་ཤེས་མེད་པས། འོ་ད་དེ་ཟེར་དགོས་ཡོད་རེད་ད། བསམ་གཏན་རེད་བ། འོ་ད་གང་ཡིན་དེ་ནི་དང་པོར་རྟོགས་བྱས་རེད་བ། བྱས་ཙང་བསམ་གཏན། མིག་ཤེས་ལ་འདོད་པ་དང་བསམ་གཏན་དང་པོའི་སས་བསྡུས་མ་གཏོགས་ཟེར་བ་ད། འོ་ད་དེ་ཡོད་མ་རེད། དེ་ཡིན་ཙང་མུ་གཉིས་བཞག་མ་སོང་ངས། མུ་གཉིས་ག་རེ་ཡ། མུ་དང་པོ་དེ་ལ་མཚན་གཞི་གཉིས་བཞག་སོང་ངས། འོ་མུ་དང་པོ། དང་པོ་ནི་ཡིན་ཟེར། ད་མུ་དང་པོ་དེ་སྐད་ཆ་བཤད་དགོས་རེད། མིག་ཤེས་དགེ་བ་དང་ཉོན་མོངས་ཅན་སྔར་ཐོབ་ཟིན་པའི་ཕྱིར་དང་གསུངས་འདུག་བ། ད་དེ་འོ་ད་དེ་རེད། ཉོན་མོངས་དགེ་བ་དང་ཉོན་མོངས་ཅན་སྔ་ནས་ལྡན་ལྡན་པ་ཡིན་པའི་ཕྱིར་དང་། གཉིས་པ་ནི། གཟུགས་མེད་ནས་བསམ་གཏན་གཉིས་པ་མན་ཆད་ལས་རང་ས་ན་མིག་ཤེས་མེད་པའི་ཕྱིར་རོ་གསུངས་འདུག་བ། ད་ མིག་དབང་ཐོབ་པ་བྱས། རང་ས་ནས་མིག་ཤེས་མེད་པ་ཡིན་ཙང་རང་སའི་མིག་ཤེས་མ་ཐོབ་པ་བྱས། དབང་པོ་ནི་གསར་དུ་ཐོབ་པའི་ཕྱིར་རོ། འོ་ད་དེ་རེད། ད་མུ་གཉིས་རེད་སོང་ང་ཡ། མུ་གཉིས་དེ་ངས་དེ་ན་མཚན་གཞི་གཅིག་པ་བཞག་བཞག་ཡོད་ཀྱི་རེད། དེ་ལ་མིག་གསར་དུ་ཐོབ་ལ་མིག་ཤེས་གསར་དུ་མ་ཐོབ་པའི་མུ་གཉིས་གསུངས། མུ་ལ་གཉིས་གསུངས་ཏེ། འདོད་པ་རིམ་གྱིས་སྐྱེས་པའི་ཚེ་མངལ་དུ་ཉིང་མཚམས་སྦྱོར་བ་མངལ་དུ་གསར་དུ་གྲུབ་པ་ན་མིག་དབང་གསར་དུ་ཐོབ་ལ་ཟེར། ད་མིག་དབང་ཐོབ་པ་དེའི་ཚེ་མིག་དབང་གསར་དུ་ཐོབ་ལ། འོ་དེར་མིག་ཤེས་གསར་དུ་མི་ཐོབ་སྟེ་ཟེར་འདོད་འདུག་བ། མིག་ཤེས་དགེ་བ་དང་ཉོན་མོངས་ཅན་སྔ་ནས་ལྡན་བཞིན་པ་ཡིན་པའི་ཕྱིར་རོ། འོ་དེ་ཤོག་གུ་69་ལ་འདུག་བ། ད་གཟུགས་མེད་ནས་ཤི་འཕོས་ནས་བསམ་གཏན་གཉིས་པ་ཡན་ཆད་དུ་སྐྱེས་པ་ན་མིག་གསར་དུ་ཐོབ་ཀྱང་མིག་ཤེས་མ་ཐོབ་སྟེ། བསམ་གཏན་གཉིས་པ་ཡན་ཆད་ཀྱི་སས་བསྡུས་ཀྱི་མིག་ཤེས་མེད་པའི་ཕྱིར་རོ། དེ་གཉིས་ནི་ས། མིག་དབང་གསར་དུ་ཐོབ་ལ་མིག་ཤེས་གསར་དུ་མ་ཐོབ་པའི་མུ་ཡིན་ལ། ད་མུ་གསལ་པོ་ཆགས་སོང་བ། མིག་དབང་གསར་དུ་ཐོབ་ལ་མིག་ཤེས་གསར་དུ་མ་ཐོབ་པའི་མུ་ཡིན་ལ། ད་མཆིམས་མཛོད་ཀྱི་ག་རེ་ཟེར་བ་རེད། ད་ང་རང་ཚོ་ཡིག་ཆུང་ལ་ཕར་བསམ་བློ་བཏང་དུས་ཙང་ནས་ཟེར་བ། འོ་ད་དེ་རེད། ཨ་ནི་མིག་ཤེས་ཉོན་མོངས་ཅན་དང་མིག་ཤེས་དགེ་བ་གསར་དུ་མ་ཐོབ་པ་ཡིན་ཙང་སྤྱིར་མིག་ཤེས་གསར་དུ་མ་ཐོབ་པ་བཞག་པ་མ་གཏོགས་ཟེར་བ། མིག་ཤེས་ལུང་མ་བསྟན་དེ་ཕལ་ཆེར་གསར་དུ་ཐོབ་དགོས་བྱེད་ཀྱི་མེད་འགྲོ་ཟེར་བ། ད་མིག་ཤེས་རེད་དོ། མིག་ཤེས་ལུང་མ་བསྟན་གསར་དུ་ཐོབ་པ་བྱེད་ཀྱི་ཡོད་ཀྱི་རེད་བསམ་དེ་བྱས། འོ་ད་ཡིན་པའི་ཕྱིར་དང་། དེ་བྱས། དེ་ཡང་མིག་གི་ཁམས་དང་ལྡན་པ་ནི་ཟེར་འདུག་ག་ཡིག་ཆུང་ནང་། དེ་ཡང་མིག་གི་ཁམས་དང་ལྡན་པ་ནི་བསམ་གཏན་ཕྱི་མ་གསུམ་དུ་སྐྱེས་པ། མིག་ཤེས་མངོན་དུ་མི་བྱེད་ནའོ་ས། འོ་ད་དེ་རེད། ད་ཨ་ལས་ལྡན་པ་དེ་སྐད་ཆ་བྱས། ཨ་ལས་དེ་ཞུ་ཨ། དེ་གཅིག་བཞག་ད་ལྟ་ང་རང་ཚོ་དེ་རང་ཀློག་གི་ཡིན་ད། ཡིག་ཆུང་དེ་བཞག་ཡིག་ཆེན་རང་ག་ན་མ་ཕྱིན་ཨ་ནི་ཡིག་ཆུང་ཀློག་གི་ཡིན་ད་རེད་བ། ད་མར་ཚུར་ཆོམ་རྒྱག་རྒྱག་དགོས་འདུག་བ། མིག་ཤེས་དང་མི་ལྡན་ལ། མི་ལྡན་པ་གསར་དུ་ཐོབ་ལ་མིག་དབང་མ་ཐོབ་པའི་མུ་གཉིས་ནི། ད་མུ་གཉིས་པ་ཁེ། མུ་གཉིས་པ་དེ་རེད་བ། གཉིས་པ་ག་རེ་ཡ། མིག་ཤེས་མི་ལྡན་པ་ཐོབ་ལ་མིག་ཤེས་གསར་དུ་ཐོབ་ལ་ཟེར་བ་རེད། མིག་དབང་གསར་དུ་མི་ཐོབ་པ་དེ་བཞག་པ་རེད། གོ་སོང་ང་། མིག་ཤེས་གསར་དུ་ཐོབ་ལ་མིག་དབང་དང་མི་ལྡན་པའི་མུ། བསམ་གཏན་གཉིས་པ་ཡན་ཆད་དག་བསམ་གཏན་དང་པོའི་མིག་ཤེས་མངོན་དུ་བྱས་ནས་གཟུགས་ལ་ལྟ་བ་དང་། བསམ་གཏན་གཉིས་པ་ཡན་ཆད་ཀྱི་ལྷས་ཟེར་ལབ་ད། འོ་ད་དེ་བསམ་གཏན་དང་པོའི་མིག་ཤེས་མངོན་དུ་བྱས་ནས་གཟུགས་ལ་ལྟ་བ་དེའི་ཚེ་ན། རེད་སོང་ང་ད། ད་དེའི་ཚེ་ན་བསམ་བློ་ག་རེ་བཏང་གི། བསམ་གཏན་གཉིས་པ་ཡན་ཆད་ཀྱི་མིག་ཤེས་མེད་རེད་བ། ད་བསམ་གཏན་གཉིས་པ་ཡན་ཆད་ཀྱི་མིག་ཤེས་མེད་པ་བསམ་གཏན་དང་པོའི་མིག་ཤེས་མངོན་དུ་གྱུར་ཡོང་དུས་བསམ་གཏན་དང་པོའི་མིག་ཤེས་དང་ལྡན་བྱས། གསར་དུ་ལྡན་པ་དང་འདོད་བྱས། མིག་དབང་གསར་དུ་མི་ལྡན་པ་ཡིན་པ་དང་མིག་དབང་སྔ་ནས་ལྡན་ལྡན་པ་ཡིན་པའི་ཕྱིར་བ། དབང་པོ་ལྔ་དེ་ཡོད་པ་རེད་བ། འོ་ད་དེ་རེད། དེ་གི་མུ་གཉིས་པ་ག་རེ་སོ་ཡ། མིག་ཤེས་དང་མི་ལྡན་ལ། མིག་ཤེས་གསར་དུ་ཐོབ་ལ་ཟེར་ན་ད་ཁ་ནས་ལབ་བསྡད་འདུག་བ། མིག་ཤེས་གསར་དུ་ཐོབ་ལ་ཟེར་ལབ་ད། མིག་དབང་གསར་དུ་མི་ཐོབ་པ་དེ་ཞོག་ཟེར་ན་བསམ་གཏན་གཉིས་པ་ཡན་ཆད་ཀྱི་ལྷས། འོ་དེར་བསམ་གཏན་དང་པོའི་སས་བསྡུས་ཀྱི་མིག་ཤེས་མངོན་དུ་བྱས་ནས་ཨ་ནི་གཟུགས་ལ་ལྟ་བ་དེའི་ཚེ་ན་ཆོས་ཅན་ཟེར་བ་ད། འོ་ད་དེའི་ཕྱིར། དེའི་ཚེ་མིག་ཤེས་གསར་དུ་ཐོབ་པ་ཡིན་པར་ཐལ། དེའི་སྔ་རོལ་དུ་མིག་ཤེས་དང་མི་ལྡན་པའི་ཕྱིར། རང་སའི་མིག་ཤེས་མེད་པའི་ཕྱིར་བྱས། མིག་དབང་གསར་དུ་ཐོབ་པ་མ་ཡིན་པར་ཐལ། མིག་དབང་སྔ་ནས་ལྡན་བཞིན་པ་ཡིན་པའི་ཕྱིར་དེ་བསམ་དང་། མུ་གཅིག་དེ་བྱས། ད་མུ་གཉིས་པ་དེ། དེ་ལ་མཚན་གཞི་མུ་གཉིས་བཞག་བསམ་གཏན་གཉིས་པ་ལ་སོགས་པ་ནས་ཤི་འཕོས་ནས་འདོད་པ་དང་བསམ་གཏན་དང་པོའི་བར་སྲིད་དུ་ཉིང་མཚམས་སྦྱོར་བའི་ཚེ། ད་འདི་ལ་ཡ་ཏོག་ཙམ་ཁག་པོ་ཡོད་རེད། བསམ་གཏན་གཉིས་པ་ལ་སོགས་པ་ནས་ཤི་འཕོས་ནས་ཟེར་ལབ་ད། བསམ་གཏན་གཉིས་པ་ལ་སོགས་པ་ནས་ཤི་འཕོས་ནས་ཟེར་བ་ད། འདོད་པ་དང་བསམ་གཏན་དང་པོར་སྐྱེ་བ་དེའི་ཚེ་ན། ད་བསམ་གཏན་དང་པོར་སྐྱེ་བ་དེའི་ཚེ་ན་སྟེ། དེའི་ཚེ་ན། འོ་ད་དེ་རེད། ཨ་ནི། བསམ་གཏན་གཉིས་པ་ལ་སོགས་པ་བྱས་པའི་གཉིས་པ་གསུམ་པ་བཞི་པ་དེ་འདྲ་ནི་ཡིན་གྱི་རེད་བ། ཤི་འཕོས་ནས་འདོད་པ་དང་བསམ་གཏན་དང་པོར་ཉིང་མཚམས་སྦྱོར་བའི་ཚེ་ན། འོ་ད་དེ་རེད། དེའི་ཚེ་ཨ་ནི། ག་རེ་ཟ། མིག་ཤེས་གསར་དུ་ཐོབ་པ་ཡིན་པར་ཐལ་ཟེར་ན་འདོད་ཟེར་དགོས་མེད་འགྲོ་ཨ། ད་འདོད་ཟེར་དགོས་ཨ། ག་ཡི་བསམ་གཏན་གཉིས་པ་ཡན་ཆད་ཀྱི་སས་བསྡུས་ཀྱི་མིག་ཤེས་མེད་རེད་བ། འོ་ད་ཐོབ་པ་དེའི་ཚེ་ན། ཐོབ་པ་དེའི་ཚེ་ན་ག་རེ་སོ་ཡ། མིག་ཤེས་གསར་དུ་མ་ཐོབ། མིག་ཤེས་གསར་དུ་ཐོབ། མིག་དབང་གསར་དུ་མ་ཐོབ་པ། འོ་ད་དེ་རེད། འོ་ད་དེ་རེད། རེད་སོང་ང་། འོ། ཨ་ལས་ཞུ་བ་དེ་ཡིན་པ་ན་གཉིས་པ་ལ་སོགས་པ་ནས་ཤི་འཕོས་ནས་འདོད་པ་དང་བསམ་གཏན་དང་པོར། འོ་དེ་རེད། ཟད་མཐའ་བར་སྲིད་དུ་ཉིང་མཚམས་སྦྱོར་བའི་ཚེ་ན་སྟེ། དང་པོ་ནི་ཟེར་མུ་དང་པོ་ག་རེ། བསམ་གཏན་གཉིས་པ་ཡན་ཆད་ཀྱི་ལྷས་བསམ་གཏན་དང་པོའི་མིག་ཤེས་མངོན་དུ་གྱུར་ནས་གཟུགས་ལ་ལྟ་བ་དེ། དང་པོ་ནི། གཟུགས་ཁམས་པ་དག་དབང་པོ་ཀུན་ཚང་ཡིན་པས་མིག་དབང་སྔ་ནས་ཡོད་པའི་ཕྱིར་ན་མིག་དབང་གསར་དུ་ཐོབ་པ་མ་ཡིན་བྱས། ཕྱི་མ་ནི་བྱེད་དུས་བསམ་གཏན་གཉིས་པ་ཡན་ཆད་ནས་ཨ་ནི་ག་རེ་ཡ། འདོད་པ་དང་བསམ་གཏན་དང་པོ་སྐྱེ་བ་དེའི་ཚེ་ན་བར་སྲིད་དུ་ཉིང་མཚམས་སྦྱོར་བ་ན་རྣམ་ཤེས་དགེ་བ་དང་ཨ་ནི་ག་རེ་ཟེར་སོང་། ཉོན་མོངས་ཅན་ཐོབ་ཀྱང་། རེད་བ་ད། རྣམ་ཤེས་རེད་པས། འོ་ད་རེད། རྣམ་ཤེས་སུ་མིག་གི་རྣམ་པར་ཤེས་པ་ཡིན་གྱི་རེད། མིག་གི་རྣམ་ཤེས་དགེ་བ་དང་ཉོན་མོངས་ཅན་གསར་དུ་ཐོབ་ཀྱང་བྱས་པ་རེད། གོ་སོང་ང་། ད་བར་དོ་ལ་ཉིང་མཚམས་སྦྱོར་མ་ཐག་ཏུ་རེད་ད། སྦྱོར་མ་ཐག་ཏུ་འོ་ད་དེ་རེད། མིག་ཤེས་དགེ་བ་དང་ཨ་ནི་ག་རེ་ཟེར། ཉོན་མོངས་ཅན་གསར་དུ་ཐོབ་པ་རེད། གོ་སོང་ང་། དགེ་བ་ག་རེ་རེད་ཟེར། མིག་ཤེས་སྐྱེས་ཐོབ་ཐོབ་ཡོང་གི་རེད་བ། ཉོན་མོངས་ཅན་ནི་ས་དེར་མ་སྐྱེས་སོང་ན་ས་དེའི་སས་བསྡུས་ཀྱི་ཉོན་མོངས་ཅན་མངོན་དུ་མ་གྱུར་ན་ཡང་སྔ་ཐོབ་བཞག་ཡོང་གི་རེད། གསར་དུ་ཐོབ་ཀྱང་། ཊཱི་ཀ་ལས། མིག་གི་ཁམས་དང་ལྡན་པ་ནི། སྔ་མས་ལྡན་པ་མ་ཡིན་ཏེ་བྱས། ད་མིག་དབང་གསར་དུ་ཐོབ་པ་མ་ཡིན་གསུངས་པ་རེད། མིག་དབང་གཟུགས་ཁམས་ནས་ལྡན་ལྡན་པ་རེད་བ། འོ་ད་དེ་ད་འདི་ཏོག་ཙམ་དོགས་པ་ཡོད་རེད་བ། ད་ག་རེ་ཟེར་གྱི་ཡིན་ན། དེའི་ཚེ་མིག་དབང་གསར་དུ་ཐོབ་པ་ཅིག་བཞག་དགོས་ངེས་སོ་རེད། བཞག་དགོས་པ་ཡིན་པ་ད་འདོད་པའི་སས་བསྡུས་ཀྱི་མིག་དབང་གསར་དུ་ཐོབ་པའི་ཕྱིར་རེད་བ། འདོད་པའི་སས་བསྡུས་ཀྱི་མིག་དབང་གསར་དུ་ཐོབ་མ་ཐོབ་ཀྱི་ཆ་ནས་བཞག་པ་རེད་མ་གཏོགས་སྤྱིར་མིག་དབང་གསར་དུ་ཐོབ་མ་ཐོབ་ཀྱི་ཆ་ནས་བཞག་པ་ཨ་ཡིན་མིན་ད་དེ་དོགས་གཅོད་ཡོད་ངེས་དེ་ན་རེད་བ། ད་གང་ལྟར་མུ་ཕྱི་མ་དེ་ལ་དོགས་པ་དོགས་ཚུལ། མུ་ཕྱི་མ་ག་རེ་ཡ། བསམ་གཏན་གཉིས་པ་དང་གསུམ་པ་བཞི་པ་ནས་མིག་ཤེས་མེད་ས་གི་ས་རེད་བ། དེ་ནས་མིག་ཤེས་ཡོད་སའི་ས་བསམ་གཏན་དང་པོ་དང་འདོད་པར་སྐྱེ་བ་དེའི་ཚེ་ན་ཟེར་ག་རེ་ཟེར་སོང་ཡ། མིག་ཤེས་གསར་དུ་ཐོབ་ལ་བྱས་པ་རེད། མིག་ཤེས་སྐྱེ་བ་སྔ་མ་མིག་ཤེས་ཡོད་མ་རེད་བ། འོ་ད་རེད། མིག་ཤེས་གསར་དུ་ཐོབ་ཡ་མིག་ཤེས་དེ་མིག་ཤེས་དགེ་བ་དང་ཉོན་མོངས་ཅན་གཉིས་གསར་དུ་ཐོབ་པ་རེད་མ་གཏོགས་ལུང་མ་བསྟན་དེ་ལྷན་ཅིག་ཏུ་ཐོབ་པ་ཡིན་ཙང་ཁོ་ཐོབ་པ་དང་ཐོབ་ཆོས་གཉིས་དེ་དུས་མཉམ་དུ་མངོན་དུ་འགྱུར་དགོས་ཡོད་རེད། འོ་ད་དེ་རེད། ཐོབ་ལ་ཐོབ་ཀྱང་། ཊཱི་ཀ་ལས། མིག་གི་ཁམས་གསར་དུ་ཐོབ་པ་མ་ཡིན་ཏེ་གསུངས་འདུག་བ། མིག་གི་ཁམས་དང་སྔ་མས་ལྡན་པ་མ་ཡིན་ཏེ། སྔར་མེད་པ་གསར་དུ་ལྡན་པ་མ་ཡིན་ཏེ། དབང་པོ་བར་མ་ཆད་པ་ཐོབ་ཟིན་བཞིན་དུ་ལྡན་པའི་ཕྱིར་རོ། སྐྱེ་བ་སྔ་མ་ནས་དབང་པོ་ཡོད་ཡོད་པ་ཡིན་ཙང་ཨ་ནི་མིག་དབང་གསར་དུ་ཐོབ་པ་མ་ཡིན། དེའི་ཕྱིར། ད་དེ་མུ་དེ་ག་རེ་རེད་སོང་ཟེར་ཡ། མིག་ཤེས་གསར་དུ་ཐོབ་ལ་མིག་དབང་གསར་དུ་མ་ཐོབ་པའི་མུ། ངས་དེ་ནང་ལས་མུ་གཅིག་པ་བཞག་ཡོད་ཀྱི་རེད་ལོ་དེ་ཡ། མུ་གཅིག་པ་རང་བཞག་ཡོད་ཀྱི་རེད། འོ་ད་དེ་རེད། མུ་གཉིས་པ་མིག་ཤེས་གསར་དུ་ཐོབ་ལ་མིག་དབང་གསར་དུ་མ་ཐོབ་པའི་མུ་ལ་ཡང་གཉིས་ཏེ། བསམ་གཏན་གཉིས་པ་ཡན་ཆད་པ་དག་བསམ་གཏན་དང་པོའི་མིག་ཤེས་ལ་བརྟེན་ནས་གཟུགས་ལ་ལྟ་བ་དེའི་ཚེ། མིག་དབང་སྔ་ནས་ལྡན་པ་ཡིན་པས་གསར་དུ་མ་ཐོབ་ལ། མིག་ཤེས་གསར་དུ་ཐོབ་པའི་ཕྱིར། བསམ་གཏན་གཉིས་པ་སོགས་ནས་ཤི་འཕོས་ཏེ་འདོད་པ་དང་བསམ་གཏན་དང་པོའི་བར་སྲིད་དུ་ཉིང་མཚམས་སྦྱོར་བའི་ཚེ་ན་སྟེ། དེའི་ཚེ་བསམ་གཏན་གཉིས་པ་ཡན་ཆད་ལ་རང་སའི་མིག་ཤེས་མེད་པས། དེའི་ཚེ་མིག་ཤེས་གསར་དུ་ཐོབ་ལ། མིག་ཤེས་དགེ་བ་དང་ཉོན་མོངས་གསར་དུ་ཐོབ་ལ། མིག་དབང་གི་རིགས་སྔ་ནས་ལྡན་བཞིན་པ་ཡིན་པས་གསར་དུ་མ་བཞག་གོ་བྱས་པ་ད། དེའི་ཕྱིར། ད་མིག་ཤེས་གསར་དུ་ཐོབ་ལ་མིག་དབང་གསར་དུ་མ་ཐོབ་པ། མིག་དབང་གསར་དུ་ཐོབ་ལ་མིག་ཤེས་གསར་དུ་མ་ཐོབ་པའི་མུ་གཉིས་ཕྱིན་ཚར་བྱས། ད་མུ་ཕྱི་མ་གཉིས་འགྲོ་གི་རེད་བ། ད་ཡང་མཆིམས་མཛོད་ནང་ལོགས་ན་མུ་ཕྱི་མ་གཉིས་ལ་བཞག་པ་ཡིན་ན་ཟེར་བ། གསར་དུ་མ་ཐོབ་པའི་མུ། འོ་ག་རེ་རེད་སོ་ཡ། དོ་ཨ། ཨོ། ག་རེ་རེད་སོ་ད་ལྟ་དེ། མིག་དབང་གསར་དུ་ཐོབ་ལ་མིག་ཤེས་གསར་དུ་མ། མུ་གསུམ་པ་ནི། མིག་གི་ཁམས་དང་། མིག་གི་རྣམ་པར་ཤེས་པ་དང་ལྷན་ཅིག་ཏུ་ཐོབ་པ་གཉིས་ཀ་ཐོབ་པ་དེ་རེད། གཟུགས་མེད་ནས་ཤི་འཕོས་ནས་འདོད་པ་དང་བསམ་གཏན་དང་པོར་སྐྱེ་བ་དེའི་ཚེ་རེད་གསུངས་པ་ད། གཟུགས་མེད་ནས་ཤི་འཕོས་ནས་འདོད་པ་དང་བསམ་གཏན་དང་པོ་ཐོབ་པ་དེའི་ཚེ་དེ་ནི། དེ་གཉིས་ཀ་སྔར་དང་མི་ལྡན་པས། བར་སྲིད་དུ་ཉིང་མཚམས་སྦྱོར་བ་ན་བར་སྲིད་པ་ནི་དབང་པོ་ཀུན་ཚང་ཡིན་པའི་ཕྱིར་དང་མིག་ཤེས་དགེ་བ་དང་ཉོན་མོངས་ཅན་མ་འོངས་པའི་ཐོབ་པ་ཡང་སྐབས་དེར་གསར་དུ་ཐོབ་པའི་ཕྱིར་རོ། ད་དེ་སྐད་ཆ་མེད་པ་བྱས། གཟུགས་མེད་ན་མིག་དབང་དང་མིག་ཤེས་གཉིས་ཀ་མེད་པ་ཡིན་ཙང་ཨ་ནི་ད་དེ་ནས་མིག་ཤེས་ཡོད་ས་ལ་མར་སྐྱེ་ཡོང་དུས་གཉིས་ཀ་གསར་དུ་ཐོབ་པ་བྱས། ད་མུ་བཞི་པ་གཉིས་ཀ་གསར་དུ་མ་ཐོབ་པ་དེ་རེད་བ། མུ་བཞི་པ་གཉིས་ཀ་མ་ཡིན་པ་ཡང་ཞེས་པས་བསྟན་ཏེ། རེད་བ། ཞེས་པས་བསྟན་ཏེ། འོ་དེར་རྣམ་པ་དེ་དག་མ་གཏོགས་པའོ་ཟེར། ད་མིག་ཤེས་ཡང་མ་ཐོབ་མིག་དབང་ཡང་མ་ཐོབ་པ་བཞག་བདེ་པོ་རེད་བ། འདོད་པ་ནས་བསམ་གཏན་དང་པོ་དང་འདོད་པ་ནས་གཟུགས་མེད་དུ་སྐྱེ་བ་དེའི་ཚེ་ཟེར་གྱི་རེད། ཡང་མེད་ན་ནི་ཁམས་འོག་མ་གཉིས་ནས་གཟུགས་མེད་དུ་སྐྱེ་བ་དེའི་ཚེ་ན་ཟེར་ལབ་ད། མིག་ཤེས་ཡང་གསར་དུ་མ་ཐོབ། མིག་དབང་ཡང་གསར་དུ་མ་ཐོབ་པ་རེད་བ། ད་འོ་ད་དེ་གཉིས་ཀ་མ་ཐོབ་པ་རེད་བ། འོ་ད་དེ་མ་ཐོབ་པའོ་བྱས་རེད་བ། འོ་ད་འདིའི་ནང་ལ་ག་རེ་བཞག་འདུག་གཉིས་ཀ་མ་ཐོབ་པ་དེ་བཞག་འདུག་བ། གཅིག་པ་ཡིན་གྱི་རེད་ཚེ་ན་དེ། འོ་དེ་རེད། མུ་བཞི་པ་ནི། འདོད་པ་དང་གཟུགས་མེད་ནས། རེད་བ་དེ། འདོད་པ་དང་གཟུགས་ཁམས་ནས་གཟུགས་མེད་དུ་སྐྱེ་བའི་ཚེ་ན་དེ། དེའི་ཚེ་མིག་དབང་དང་མིག་ཤེས་གཉིས་ཀ་གསར་དུ་མ་ཐོབ་པའི་ཕྱིར། འདིར་མུ་གཉིས་པའི་མཚན་གཞི་གཉིས་པ། དེ་དོགས་པ་དེ་བསླངས་རེད་ད། མུ་གཉིས་པའི་མཚན་གཞི་གཉིས་པ། བསམ་གཏན་གཉིས་པ་ཡན་ཆད་ནས་ཚེ་འཕོས་ཏེ་བསམ་གཏན་དང་པོ་དང་འདོད་པར་གསར་དུ་ཉིང་མཚམས་སྦྱོར་བའི་ཚེ་ན་ཆོས་ཅན། མིག་དབང་གསར་དུ་མ་ཐོབ་ལ། མིག་ཤེས་གསར་ཐོབ་ཀྱི་མུར་འཇོག་པ་མི་རིགས་པར་ཐལ། དེའི་ཚེ་ན་མིག་དབང་གསར་དུ་ཐོབ་པའི་ཕྱིར། འོ་དེ། རྟགས་མ་གྲུབ་ཟེར་བ། དེའི་ཚེ། ཚེ་སྔ་མའི་མིག་དབང་བཏང་ཞིང་ཟེར་བ་ད། གང་དུ་སྐྱེས་པ་དེའི་མིག་དབང་གསར་དུ་ཐོབ་པའི་ཕྱིར། ཁྱབ་སྟེ། འོ་ད་དེ། རེད་བ་ད། མིག་དབང་གསར་དུ་ཐོབ། ཚེ་སྔ་མའི་མིག་དབང་བཏང་ཞིང་། ཚེ་སྔ་མ་གཟུགས་ཁམས་པའི་མིག་དབང་དེ་བཏང་བ་རེད་བ། བསམ་གཏན་གཉིས་པ་ཡན་ཆད་ཀྱི་མིག་དབང་དེ་བཏང་ཞིང་། བསམ་གཏན་དང་པོ་དང་འདོད་པའི་མིག་དབང་ག་པར་སྐྱེས་པ་ཡིན་ནའི་དེ་གསར་དུ་ཐོབ་པའི་ཕྱིར། ཁྱབ་སྟེ། འདོད་པར་རིམ་གྱིས་སྐྱེས་པ་ན་དབང་པོ་ཅིག་ཅར་ཐོབ་པའི་རྒྱུ་མཚན་ནི། འདོད་པར་རིམ་གྱིས་སྐྱེས་པ་ན་མིག་དབང་གསར་དུ་འཇོག་པའི་རྒྱུ་མཚན་ནི། གང་དུ་སྐྱེས་པ་དེའི་མིག་དབང་གསར་དུ་ཐོབ་པས་མིག་དབང་གསར་ཐོབ་ཏུ་འཇོག་པའི་ཕྱིར་ཟེར། དེ་ལ་ལ་ལས་འགའ་ཞིག་གིས་དེ་གཉིས་མི་འདྲ་སྟེ། ཨ་ལས། ག་རེ་ཟ། ཁྱབ་སྟེ། འདོད་པར་རིམ་གྱིས་སྐྱེ་བ་ན་མིག་དབང་གསར་དུ་ཐོབ་པའི་རྒྱུ་མཚན་ད་གིན་ག་རེ་ཟེར། འོ་དེར་མིག་དབང་གསར་དུ་ཐོབ་ལ་མིག་ཤེས་གསར་དུ་མ་ཐོབ་པའི་མུ་ག་རེ་བཞག་འདུག་ཡ། འདོད་པར་རིམ་གྱིས་སྐྱེ་བ་ན་བཞག་འདུག་བ། འདོད་པར་རིམ་གྱིས་སྐྱེ་བ་དེའི་ཚེ་ག་རེ་ཡིན་ཟེར་ཡ། མིག་དབང་གསར་དུ་ཐོབ། མིག་ཤེས་གསར་དུ་མ་ཐོབ་པའི་མུ་བཞག་འདུག་བ། ད་དེ་མིག་དབང་གསར་དུ་ཐོབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཚེ་སྔ་མའི་མིག་དབང་བཏང་ཚར་བྱས། ཚེ་འདིའི་མིག་དབང་གསར་དུ་ཐོབ་པ་ཙམ་རེད་མ་གཏོགས། མིག་དབང་ཙམ་བྱེད་ཀྱི་ཡིན་ན་སྐྱེ་བ་སྔ་མ་ནས་ལྡན་པ་ཡིན་པའི་ཕྱིར་ཟེར་གྱི་རེད་བ། འོ་དེ་རེད། ད་དེ་གཉིས་མཚུངས་འདྲ་བྲིས་བཏང་ན་རེད་བ། མཚུངས་པའི་ཕྱིར། འགའ་ཞིག་གིས་དེ་གཉིས་མི་འདྲ། དེ་མི་འདྲ་ཟེར་དགོས་མེད་འགྲོ་བསམ་པ་ཅིག་ཡོད་རེད་ཡ། རེད་བ། བསམ་གཏན་གཉིས་པ་ཡན་ཆད་ནས་བསམ་གཏན་དང་པོ་དང་འདོད་པའི་བར་སྲིད་དུ་ཉིང་མཚམས་སྦྱོར་བ་ན། བསམ་གཏན་གཉིས་པ་ཡན་ཆད་ཀྱི་ལྷ་དེས་དེ་དག་ནས་འཆི་འཕོས་ཏེ། དེ་དག་གི་མིག་དབང་འགགས་པ་དང་། བསམ་གཏན་དང་པོ་དང་འདོད་པའི་བར་སྲིད་དུ་གང་དུ་སྐྱེས་ཀྱང་དེའི་དབང་པོ་འཁྲུལ་པ་དུས་མཉམ། ཁོ་གཉིས་བར་དུ་སྟོང་ཆ་མི་འདུག་བ་ད། ད་གིན་འདོད་པར་རིམ་གྱིས་སྐྱེ་བ་དེའི་ཚེ་ཟེར་ན། སྐྱེ་བ་སྔ་མ་ནས་འདོད་པ་ཡིན་ན་ཡང་དེ་དུས་མིག་དབང་དང་ལྡན་གྱི་རེད་བ། འདོད་པ་ཡིན་ན་ཡང་འདོད་པའི་འོ་ད་འཆི་སྲིད་ནས་འཆི་འཕོས་ནས་ཟེར་བ། འཆི་སྲིད་ནས་འཆི་འཕོས་ནས་འདོད་པ་ལ་སྐྱེ་བ་དེའི་ཚེ་ན་བྱས་པ། དེའི་ཚེ་ན་འོ་དེ་རེད། ཨ་ནི་ད་ལྔ་པ་སྐྱེ་མཆེད་མ་གྲུབ་བར་དུ་ཉིང་མཚམས་སྦྱོར་ན་ཡང་། དཔེར་ན་ཆ་བཞག་གི་ཡིན་ན། འོ་དེ་རེད། ག་རེ་ཟེར་བ་རེད་ད་ལྟ། འོ། ག་རེ་ཟེར་བ་ད། ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་རེད་བ། ཉིང་མཚམས་སྦྱོར་བའི་སྐད་ཅིག་ནུར་ནུར་བུ་དང་ལྟར་ལྟ་བུ་དང་ཀོར་ཀོར་མོ་ཟེར་ཡ་དེ་འདྲ་ཡོད་རེད་བ་ད། འོ་ད་དེ་མིང་གཟུགས་ཀྱི་གནས་སྐབས་སུ། བཞི་པ་མིང་གཟུགས་དང་། བཞི་པ་མིང་གཟུགས་ཀྱི་གནས་སྐབས་སུ་མིག་དབང་དང་མི་ལྡན་པའི་ཕྱིར། དེ་བར་མིག་དབང་དང་མེད་པའི་སྟོང་ཆ་འདུག་བ། མིག་དབང་དང་མི་ལྡན་པ་ཡིན་པ་དང་། སྐྱེ་བ་སྔ་མའི་མིག་དབང་བཏང་ཚར། ཚེ་འདིའི་མིག་དབང་ད་ལྟ་ཐོབ་དགོས་རེད་བ། དེ་ཡིན་ཙང་ལྔ་པ་སྐྱེ་མཆེད་གྲུབ་པ་དེའི་ཚེ་མིག་དབང་གསར་དུ་ཐོབ་དགོས་འདུག་བ། གསར་དུ་ཐོབ་པ་ག་རང་གི་སྔ་ལོགས་དེ་མ་ཐག་ཏུ་མིག་དབང་མེད་པའི་སྐབས་ཅིག་ཡོད་པ་ཡིན་ཙང་མིག་དབང་གསར་ཐོབ་ལ་བཞག་དེ་བཞག་དགོས་མེད་འགྲོ་བསམ་པ་རེད། ད་ད་ལྟ་འདི་ལ་ཡ་གཟུགས་མེད་ནས་ཟེར་བ་དང་། གཟུགས་མེད་མ་ཟེར། བསམ་གཏན་གཉིས་པ་ཡན་ཆད་ནས་འདོད་པ་དང་བསམ་གཏན་དང་པོར་སྐྱེ་བ་དེའི་ཚེ་བར་དོ་བ་སྐད་ཅིག་དང་པོ་དེའི་སྔ་ལོགས་དེ་མ་ཐག་ཏུ་མིག་དབང་དང་ལྡན་པའི་ཕྱིར། མིག་དབང་དང་ལྡན་པ་ཨ་ཡིན་ཟེར་ན་ཡ། རེད་པ་ད། མིག་དབང་དང་ལྡན་པ་ཡིན་ཏེ། སྔ་ལོགས་དེ་མ་ཐག་ཏུ་མིག་དབང་དང་ལྡན་པ་ཡིན་ཏེ་ཟེར་བ་ད། འོ་དེར་སྔ་ལོགས་དེ་མ་ཐག་ཏུ་མིག་དབང་དང་ལྡན་པ་ཡིན་ཏེ། དེའི་ཚེ་སྐྱེ་བ་སྔ་མའི་ལྷ་ཡི་མིག་དབང་དང་ལྡན་པའི་ཕྱིར། དེ་ལ་བསམ་བློ་གཅིག་བཏང་གི་འདུག་བ། འོ་ད་དེ་ཡིན་ཙང་ཁོ། སྔ་ལོགས་དེ་མ་ཐག་ཏུ་མིག་དབང་དང་མི་ལྡན་པའི་སྐབས་མེད་པ་ཡིན་དུས་ཙང་ནས་ཁོ་མིག་དབང་གསར་ཐོབ་ལ་བཞག་འདོད་པ་རིམ་གྱིས་སྐྱེ་བ་དེའི་ཚེ་ན། མིང་གཟུགས་ཀྱི་གནས་སྐབས་སུ་མིག་དབང་དང་མི་ལྡན་པའི་སྐབས་ཡོད་པས། ལྔ་པ་སྐྱེ་མཆེད་ཀྱི་སྐབས་སུ་མིག་དབང་གསར་ཐོབ་ལ་བཞག་དེ་བཞག་དགོས་མེད་འགྲོ་བསམ་ས་རེད། རེད་བ་ད། དེ་བཞག་གི་ཡོད་པའི་བཟོ་འདྲ་ཅིག་རེད། གཉིས་པ་ཡན་ཆད་ནས་འདོད་པ་དང་ཉིང་མཚམས་སྦྱོར་བ་དེའི། གཉིས་པ་ཡན་ཆད་ཀྱི་ལྷ་དེ་འཆི་འཕོས་ཏེ། དེ་དག་ཏུ་མིག་སོགས་བསམ་གཏན་དང་པོའི་བར་གང་དུ་སྐྱེས་ཀྱང་དེ་ཡི་མིག་སོགས་དབང་པོ་གྲུབ་པ་དུས་མཉམ་པས། སྐྱེ་བ་སྔ་མའི་མིག་དབང་འགགས་ལ་ཕྱི་མའི་མིག་དབང་མ་གྲུབ་པའི་སྐབས་མེད་ལ། འདོད་པ་རིམ་གྱིས་སྐྱེས་པ་ན་སྔ་མ་བར་སྲིད་ཀྱི་མིག་དབང་བཏང་ལ་བྱེད་རོ། ཕྱི་མ་སྐྱེ་སྲིད་དུ། འོ་ད་རེ་མིག་དབང་མ་གྲུབ་པའི་སྐབས་ཡོད་པས་མངལ་དུ་མིག་དབང་གསར་དུ་ལྡན་པ་འཇོག་དགོས་པའི་ཕྱིར་རོ་ཞེས་ལན་མཛད། དེ་ལྟར་མ་ཡིན་ན། འདོད་པ་རིམ་གྱིས་སྐྱེས་པ་ན་མངལ་དུ་ནུར་ནུར་པོའི་གནས་སྐབས་ན་ཆོས་ཅན། འོ་ད་ཡང་འདི་ཨ་ལས་ཁོ་རང་མཉམ་དུ་ཀློག་བཞག་ན་འཁྲུག་འགྲོ་མི་ཡོང་ངེས་མ་གཏོགས་ཨ་ལས་འདི་ཀློག་མི་དགོས་བྱས། རེད་བ། ད་འཁྲུག་འགྲོ་མི་ཡོང་ངེས་མ་གཏོགས་གཞན་ད་འདི་གཟུགས་གསར་དུ་ཐོབ་ལ། འོ་ད་དེ་རེད་ག་རེ་ཟེར་མིག་གསར་དུ་མ་ཐོབ་པ། མིག་གསར་དུ་ཐོབ་ལ་གཟུགས་གསར་དུ་མ་ཐོབ་པ་དེ་འདྲའི་མུ་བཞག་རྒྱུ་ཡོད་རེད་བ། ཨ་ལས། དེ་བཞག་ན་མཉམ་དུ་འཁྲུག་འགྲོ་གི་རེད། ད་ལྟ་འདི་བར་དུ་བསམ་བློ་གཏོང་ས་ཞིག་རག་སོང་ང་ཁོ། ག་རེ་ཟེར་གི་ཡིན་ན་འདོད་པ་རིམ་གྱིས་སྐྱེ་དེ་རིགས་འགྲེ་བཏང་ས་རེད་བ། རིགས་འགྲེ་བཏང་ས་བཏང་ན་ཨ་ནི་འདོད་པ་རིམ་གྱིས་སྐྱེ་བ་དེའི་ཚེ་ན་ཆོས་ཅན་ཟེར་ལབ་ན་རེད་བ། ད་དེའི་ཚེ་ད་ལན་འདི་ཁྱད་པར་ཕྱེ་ཤེས་པ་དགོས་རེད་བ། ད་ག་རེ་ཟེར་གི་ཡིན་ན་ཨ་ནི་འདོད་པ་རིམ་གྱིས་སྐྱེ་བ་དེའི་ཚེ་རང་གི་སྔ་ལོགས་དེ་མ་ཐག་མིང་གཟུགས་ཀྱི་གནས་སྐབས་སུ་མིག་དབང་མེད་ལ་སྐྱེ་མཆེད་ཀྱི་གནས་སྐབས་སུ་མིག་དབང་གསར་དུ་ཐོབ་པ་རེད། འོ་དེ་བསམ་གཏན་གཉིས་པ་ཡན་ཆད་ནས་འདོད་པ་དང་བསམ་གཏན་དང་པོ་གང་དུ་སྐྱེས་ཀྱང་བར་སྲིད་སྐད་ཅིག་དང་པོ་དབང་པོ་ཀུན་ཚང་ཡིན་པས་ཟེར་བ་ད། འོ་དེ་དེའི་སྔ་རོལ་གྱི་སྔ་རོལ་དུ་སྐྱེ་བ་སྔ་མའི་ལྷ་ཡི་དབང་པོ་ཀུན་ཚང་རེད། དེ་ཡིན་དུས་ཙང་ནས་ད་དེ་ལ་ཡ་ནི་མིག་དབང་གསར་དུ་མ་ཐོབ། མིག་དབང་གི་རིགས་གསར་དུ་མ་ཐོབ། ཁྱོད་གསར་དུ་ཐོབ་རྒྱུའི་མིག་དབང་ཅིག་མེད་པར་ཐལ་ཟེར་ན་ཅིའི་ཕྱིར། རེད་བ་ད། ཡོད་པར་ཐལ། འདོད་པའི་མིག་དབང་དེ་གསར་དུ་ཐོབ་པའི་ཕྱིར། དེ་ཟེར་གི་རེད་བ་ད། དེ་ཟེར་དགོས་ཀྱི་རེད་བསམ་གི་འདུག་མིག་དབང་གི་རིགས་ཅིག་ལྔ་དང་ལྡན་པ་ཡིན་པས། འོ་ད་དེ་ཟེར་དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་རྩོད་པ་ཞེ་དྲག་མ་རྩོད་ན་ཕན་ཐོགས་ཀྱི་མ་རེད་བ། རྩོད་པ་ཞེ་དྲག་མ་རྩོད་ན་ང་ཚོ་འགྲེལ་བཤད་རྒྱག་དུས་འདི་རེད་འདི་རེད་བསམ་པ་ཅིག་སེམས་ལ་དྲན་གྱི་རེད་དེ། རྩོད་པ་ཞེ་དྲག་རྩོད་མེད་ན་ལམ་སང་བརྗེད་འགྲོ་གི་འདུག་བ། རྩོད་པ་ཞེ་དྲག་རྩོད་ཡོད་ན་ཨ་ནི་ཁོའི་འགྲོ་སྟངས་དེ་གི་དེ་གི་གང་ག་སེམས་ལ་ཡང་འཇགས་བསྡད་ན་ཡག་པོ་ཡོད་རེད་བ་ད། འདི་ཙ་ནས་མཛོད་རྩོད་དུས་ཙ་ནས་གཅིག་རང་ལ་རྩོད་བསྡད་རྒྱུ་ཡོད་མ་རེད། ཡུ་བ་ཡ་ཐོས་འདུག་བ། གཅིག་རང་ལ་རྩོད་བསྡད་བསྡད་ཨ་ནི་འགྲོ་ཡ་ཡོད་མ་རེད། མར་མར་འགྲོ་གི་འགྲོ་གི་འགྲོ་གི་ཅིག་ད་ཁོ་གཤམ་གྱི་དོགས་གཅོད་དེ་གི་རྟགས་ལ་ཡང་འབྲེལ་བ་ཆགས་བསྡད་ཡོད་རེད་བ། ཡང་གཤམ་གྱི་དོགས་གཅོད་ཡོང་དུས་རྟགས་ལ་ཡ་ཡི་རྟགས་གསལ་བཏང་འགྲིག་གི་རེད་བ། རེད་བ། ད་མར་སྤོ་གི་སྤོ་གི་བྱས་ས་བཅད་འགྲིག་གི་འགྲིག་གི་ཚིག་འགྲིག་རྒྱག་གི་རྒྱག་གི་བྱས་མར་འགྲོ་ན་འོ་ད་ས་གཅོད་ཆད་ཡོད་རེད་བ་ད། དེ་འདྲས་མ་བྱས་པ་བྱས་ཡི་གེ་རྟགས་གསལ་གཏོང་ས་ཡོད་པ་རེད་བ། གཅིག་པུ་དེ་ག་རང་ལ་མགོ་འཁོར་བསྡད་ཀྱི་ཡིན་ན་རེད་བ། འདི་ཚོའི་གྲས་ལ་གོམས་འདྲིས་མ་ཕྱིན་པ་བྱས་ཁྲིད་པ་ཡིན་ནའི་བློ་ལ་བསྡད་ཀྱི་མ་རེད་བ། འོ་ད་དེ་འདྲས་ཡིན་པ་རེད། ད་ཨ་ལས་དེ་རེད་འདུག་ང་ད་ང་རང་ཚོ་འདི་ཐོས་དེ་ལ་ཡ་ཡིག་ཆུང་ཅིག་འདུག་བ། ཐང་གི་དེ་ཀློག་ད་ཡ། ད་ཡིག་ཆུང་དེ་ལ་ག་རེ་ད་ལྟ་འདི་གསར་དུ་ཐོབ་མ་ཐོབ་ཀྱི་མུ་བརྩིས་སོང་ང་། ད་ལྡན་པ་དང་མི་ལྡན་པའི་མུ་བརྩིས་པ་རེད། མིག་ཁོ་ན་དང་ལྡན་པ་ནི་མིག་དབང་དང་ལྡན་ལ་མིག་ཤེས་དང་མི་ལྡན་པ། མིག་ཤེས་དང་ལྡན་ལ་མིག་དབང་དང་མི་ལྡན་པ། གཉིས་ཀ་ལྡན་པ་གཉིས་ཀ་མི་ལྡན་པའི་མུ་བྱས། ད་ཡིག་ཆུང་ནང་ལ་དེ་བརྩིས་པ་རེད། དེ་ཡང་མིག་ཁོ་ན་དང་ལྡན་པ་ཟེར་དུས་མིག་དང་ལྡན་ལ་མིག་ཤེས་དང་མི་ལྡན་པ་ནི། བསམ་གཏན་ཕྱི་མ་གསུམ་དུ་སྐྱེས་པ། ཟེར་བ་དང་བསམ་གཏན་ཕྱི་མ་གསུམ་དུ་སྐྱེས་པ་མིག་ཤེས་མངོན་དུ་མི་བྱེད་པ་ནའོ། བསམ་གཏན་ཕྱི་མ་གསུམ་དུ་སྐྱེས་པའི་ལྷ། བསམ་གཏན་དང་པོའི་མིག་ཤེས་མངོན་དུ་མ་བྱེད་པའི་གནས་སྐབས་སུ་བྱ་བ། ད་ག་རེ་ཟེར་ན་མིག་དབང་དང་ལྡན་ལ་མིག་ཤེས་དང་མི་ལྡན་པ་ཡིན་ཟེར་བ་དང་། འོ་དེ་བྱས། མིག་ཤེས་ཁོ་ན་དང་ལྡན་པ་ནི་མིག་ཤེས་དང་ལྡན་ལ་མིག་དབང་དང་མི་ལྡན་པ་ནི་འདོད་པ་ན། མིག་མ་ཐོབ་པ་དང་ཉམས་པ་སྟེ། ད་དེ་རེད་གོ་སོང་ང་ད། མིག་མ་ཐོབ་པ་ཟེར་ན་ད་འདོད་པ་རིམ་གྱིས་སྐྱེ་བ་དེའི་ཚེ་ན། འོ་བཞི་པ་མིང་གཟུགས་ཀྱི་གནས་སྐབས་སུ་བཞག་དགོས་འདུག་བ། སྐྱེ་གནས་དང་པོ་གསུམ་གྱི་མིག་ཤེས་ཀྱི་གནས་སྐབས་སུ་ག་རེ་ཡིན་པ། མིག་མ་ཐོབ། མིག་ཤེས་དང་ལྡན། མིག་དབང་དང་མི་ལྡན་པ་ད་ཁོ་མིག་དབང་ཡོད་མ་རེད་བ། མིག་ཤེས་དང་ལྡན་པ་ཡིན་པ་ད་ཁོ་འདོད་པ་ལ་སྐྱེ་བ་ལེན་ཚར་ཡིན་ཙང་མིག་ཤེས་དགེ་བ་དང་ཉོན་མོངས་ཅན་དང་ལྡན་པ་རེད། གོ་སོང་ང་དང་ལྡན་པ་རེད། མིག་ཤེས་དང་ལྡན་ལ་མིག་དབང་དང་མ་རེད། མིག་དབང་དང་མིག་ཤེས་དང་ལྡན་ལ་མིག་དབང་དང་མི་ལྡན་པ་དེ་དེ་བཞག་འོ་ད་དེ་རེད། དེ་ག་རེ་རེད་ཟེར་གྱི་ཡིན་ན་ལུང་མ་བསྟན་གྱི་ཐོབ་པ་སྔ་ཕྱིར་མི་འབྱུང་བ་མིག་ཤེས་དང་། འོ་དེ་སྔ་ཕྱིར་མི་འབྱུང་བ་མིག་ཤེས་དང་ཉིང་མཚམས་སྦྱོར་བ་དང་ལྡན་ནོ་ཟེར། ད་གཉིས་ཀ་དང་ལྡན་པ། མིག་ཤེས་དང་ལྡན། མིག་དབང་དང་ཡང་ལྡན། གཉིས་ཀ་དང་ལྡན་པ་ནི་འདོད་པའི་གང་ཟག་མིག་དབང་ཐོབ་ལ་ཟེར་བ་ད་དབང་པོ་མ་ཉམས་པ་དེ་བཞག་གཉིས་ཀ་དང་ལྡན་པ། དང་པོ་དང་གཉིས་པ་ལ་སོགས་པར་སྐྱེས་པ། འོ་ད་ཉམས་པ་དང་བསམ་གཏན་དང་པོ་དང་གཉིས་པ་ལ་སོགས་པར་སྐྱེས་པ། གཟུགས་ལ་ལྟ་བ་དེའི་ཚེ་ན་བྱས། དེའི་ཚེ་ན་མིག་དབང་དང་ཡང་ལྡན། མིག་ཤེས་དང་ཡང་ལྡན་བྱས། འོ་ད་གཉིས་ཀ་མི་ལྡན་པ་ནི་གཟུགས་མེད་དུ་སྐྱེ་ནའོ་ཟེར་དེ་འདུག་བ་ད། འོ་ད་དེ་ད་དེའི་མུ་བཞི་དེ་ག་རེ་ཡིན་པ་ཡ། མུ་དང་པོ་དེ་བརྩིས་ན་གཉིས་པ་དེ་ཏོག་ཙམ་ལས་སླ་འགྲོ་གི་འདུག་བ། མིག་དབང་དང་ལྡན་ལ་མིག་ཤེས་དང་མི་ལྡན་པ། མིག་ཤེས་དང་ལྡན་ལ་མིག་དབང་དང་ལྡན། གཉིས་ཀ་ལྡན་ལ་གཉིས་ཀ་མི་ལྡན་པ་བྱས། ད་མུ་གསུམ་པ་རེད། ད་ཡང་ཡང་བསྐྱར་མུ་གཅིག་བརྩི་དགོས་རེད་བ། དེ་བཞིན་དུ་མིག་དང་གཟུགས་དག་དང་། མིག་ཤེས་དང་གཟུགས་དག་ཐོབ་པ་མུ་བཞི་སོགས་ཀྱང་ཤེས་པར་བྱ་སྟེ། མིག་དང་ལྡན་ལ་གཟུགས་དང་མི་ལྡན་པ། གཟུགས་དང་ལྡན་ལ་མིག་དང་མི་ལྡན་པ། འོ་ད་དེ་བྱས། རེད་བ། ད་མིག་ཤེས་དང་ལྡན་ལ་གཟུགས་དང་ལྡན་པ་དང་ཨ་ནི་གཟུགས་དང་མི་ལྡན་པ། འོ་ད་དེ་འདྲའི་མུ་བཞི་གཉིས་ཡོད་པ་བྱས། དང་པོ་མིག་དང་གཟུགས་གཉིས་བརྩིས་ན། ད་མུ་བཞི་བརྩི་ཡག་དེ་ཞེ་དྲག་བརྩི་གི་འདུག་བ། ཡ། མིག་དང་གཟུགས་གཉིས་ལ་གཅིག་བརྩི། སྣ་དང་སྒྲ་གཉིས་ལ་གཅིག་བརྩི། སྣ་དང་དྲི་གཉིས་ལ་གཅིག་བརྩི། ལྕེ་དང་རོ་གཉིས་ལ་གཅིག་བརྩི། ལུས་དང་རེག་བྱ་གཉིས། ལུས་ཤེས། ལུས་དབང་དང་རེག་བྱ་གཉིས། འོ་དུ་བརྩི་དགོས་རེད་བ། བརྩི་ཡོང་དུས་མིག་ཤེས། མིག་དང་གཟུགས་གཉིས་ལ་བརྩི་བཞག་ན་གཞན་དག་དེ་ག་དེ་བརྩི་ཐུབ་ཀྱི་ཡོད་རེད། ད་མིག་དང་ལྡན་ལ་གཟུགས་དང་མི་ལྡན་པ། མིག་དང་ཡིན་ལ་མིག་དང་ལྡན་ལ་གཟུགས་དང་མ་ཡིན་པ་ནི། ག་རེ་ཟ། མིག་དང་ཡིན་ལ། མིག་གསར་དུ་ཐོབ་ལ་མེད་འགྲོ་ཨ་ནི་འོ་ན། མིག་གསར་དུ་ཐོབ་པ་ཡིན་པ་རེད། ད་དེ་ས་ད་མུ་གཉིས་པ་དེ་ལྡན་མི་ལྡན་མ་རེད། གསར་དུ་ཐོབ་མ་ཐོབ་བརྩི་རྒྱུ་མེད་འགྲོ། མིག་གསར་དུ་ཐོབ་ལ་གཟུགས་གསར་དུ་མ་ཐོབ་པ་དེ་ག་རེ་བཞག་འདོད་པ་རིམ་གྱིས་སྐྱེ་བ་དེའི་ཚེ། རིམ་གྱིས་སྐྱེ་བ་ལྔ་པ་སྐྱེ་མཆེད་ཀྱི་གནས་སྐབས་སུ་མིག་གསར་དུ་ཐོབ་པ་དང་འདོད་གཟུགས་གསར་དུ་མ་ཐོབ་པ་དང་གཟུགས་དེའི་སྔ་ནས་ཐོབ་ཟིན་པའི་ཕྱིར། ཉིང་མཚམས་སྦྱོར་བ་དང་འདོད་པའི་གཟུགས་ཐོབ་པ་དུས་མཉམ་ཡིན་པའི་ཕྱིར། རེད་བ་དང་། མིག་གསར་དུ་ཐོབ་ལ་ཟེར་ལབ་དང་། འོ་དེར་གཟུགས་གསར་དུ་མ་ཐོབ་པ་ག་རེ་བཞག་འདོད་པ་རིམ་གྱིས་སྐྱེ་བ་དེའི་ཚེ་མིག་གསར་དུ་ཐོབ་སྟེ། ད་ལྟ་སྐྱེ་མཆེད་ཀྱི་གནས་སྐབས་སུ་མིག་དབང་གསར་དུ་གྲུབ་པའི་ཕྱིར། གཟུགས་གསར་དུ་མ་ཐོབ་སྟེ་གཟུགས་སྔ་ནས་ལྡན་པའི་ཕྱིར། འོ་ད་དེ་བཞག་སོ། ལྡན་པའི་ཕྱིར། ད་གཟུགས་གསར་དུ་ཐོབ་ལ་མིག་མ་ཐོབ་པའི་མུ་མེད་གསུངས་སོང་བ། ད་མུ་གཉིས་པ་དེ་མེད་པ་རེད། ད་གཟུགས་གསར་དུ་ཐོབ་ལ། རེད་བ། ད་མིག་དང་མ་ཐོབ་པ་མེད་དེ། གཟུགས་མེད་ནས་འོག་མར་སྐྱེས་ན་དབང་པོ་ཀུན་ཚང་འབྱུང་བས་སོ་ཟེར། ད་གཟུགས་གསར་དུ་ཐོབ་པ་དེ་གཟུགས་མེད་ནས་སྐྱེས། ཁམས་འོག་མ་ལ་མ་སྐྱེས་པའི་དུས་དེ་མ་གཏོགས་དུས་གཞན་དག་གི་གནས་སྐབས་སུ་གཟུགས་གསར་དུ་ཐོབ་པ་བཞག་ཡ་ཡོད་མ་རེད། དེའི་གནས་སྐབས་སུ་བར་སྲིད་ཡིན་ཙང་དབང་པོ་ཀུན་ཚང་རེད་ཟེར། དེར་མིག་དབང་ཐོབ་ཐོབ་པ་རེད་ཟེར། དེ་ཡིན་དུས་གཟུགས་གསར་དུ་ཐོབ་ལ་ཟེར་ལབ་ད་ཡིན། མིག་གསར་དུ་མ་ཐོབ་པའི་མུ་མེད། འོ་ད་མུ་མེད་ཟེར། མུ་མེད་ཟེར་བ་ད། མུ་གསུམ་པ། གཉིས་ཀ་གསར་དུ་ཐོབ་པ་དང་གཉིས་ཀ་གསར་དུ་མ་ཐོབ་པ་ནི་སྔར་བཤད་པ་ཐམས་ཅད་ཤེས་པར་བྱའོ། སྔར་བཤད་པ་ལྟར་ཤེས་པར་བྱའོ་ཟེར་བ་ད་རེད་སོང་ང་། ག་རེ་ཡ། གཟུགས་ཡང་གསར་དུ་ཐོབ། མིག་ཡང་གསར་དུ་ཐོབ་པ་ནི་ག་རེ་བཞག་ཟེར་ན། གཟུགས་མེད་ནས་འདོད་པར་སྐྱེ་བ་དེའི་ཚེ། འདོད་པ་དང་ཁམས་གོང་འོག་མ་གཉིས་སུ་སྐྱེ་བ་དེ་གཟུགས་ཡང་གསར་དུ་ཐོབ། མིག་ཡང་གསར་དུ་ཐོབ་པ་དང་འདོད། གཉིས་ཀ་གསར་དུ་མ་ཐོབ་པ་དེ་འདོད་པ་ནས་འདོད་པ་དང་ཁམས་འོག་མ་ནས་གཟུགས་མེད་དུ་སྐྱེ་བ་ཡ་དེའི་ཚེ། འོ་ད་དེ་རེད་སོང་ང་ད། འོ་ད་ད་ག་རེ་ཡ། གཟུགས་གསར་དུ་ཐོབ་ལ་མིག་གསར་དུ་མ་ཐོབ་པ། མིག་གསར་དུ་ཐོབ་ལ་གཟུགས་གསར་དུ། གཉིས་ཀ་གསར་དུ་ཐོབ་པ། གཉིས་ཀ་གསར་དུ་ཐོབ་པའི་མུ་མེད། ག་རེ་ཟེར་ཏེ། གཟུགས་གསར་དུ་ཐོབ་ལ་མིག་གསར་དུ་མ་ཐོབ་པའི་མུ་མེད་ཟེར། གོ་སོང་ང་། གཟུགས་གསར་དུ་ཐོབ་ལ་མིག་གསར་དུ་མ་ཐོབ་པའི་མུ་མེད་ཟེར། རེད་སོང་ང་ད། འོ་ད་དེ་རེད་ཅེས་དེ་ཤེས་པར་བྱའོ། ཡང་མིག་གི་ཁམས་དང་ལྡན་པ་དེ་གཟུགས་དང་ལྡན་པ་ཡང་ཡིན་ནམ་ཞེ་ན། ཡང་ད་ལྡན་པ་ལ་བརྩི་རྒྱུ་ཡིན་པ་རེད། གཟུགས་དང་ལྡན་ན་མིག་དང་ལྡན་པ། མིག་དང་ལྡན་ན་གཟུགས་དང་ལྡན་པ། གཉིས་ཀ་ལྡན་པ། གཉིས་ཀ་མི་ལྡན་པ། འོ་ད་དེ་བརྩི་རྒྱུ་ཡོད་རེད་བ་དང་། གཟུགས་དང་ཡང་ཡིན་ལ། གཟུགས་དང་ལྡན་ལ་མིག་དང་མི་ལྡན་པ་ནི་དམུས་ལོང་རེད་བ་ད། ཨ་ནི་ནུར་མུར་སོགས་པའི་སྐབས་དུ་ག་རེ་ཡིན་པ། གཟུགས་དང་ལྡན་མིག་དང་མི་ལྡན་པ་བྱས། འོ་ད་རེད། མིག་ཤེས་གསར་དུ་ཐོབ་པའི་གཟུགས་ཀྱང་ཐོབ་པ་ཡོད་ནམ་ཟེར་ན། ཨ་ནི་ག་རེ་ཟ། སོགས་ད་ཡིན་པ་རེད། ད་མིག་ཤེས་གསར་དུ་ཐོབ་པ་དེ་གཟུགས་ཀྱང་ཐོབ་པ་ཡིན་ནམ་ཞེ་ན། སོ་སོ་དང་ལྷན་ཅིག་ཏུ་ཡང་ཐོབ་པ་ཡོད་ཞེས་པའི་མུ་བཞི་སྟེ། བསམ་གཏན་གཉིས་པ་ལ་སོགས་པ། འོ་དེ་རེད། གཉིས་པ་ལ་སོགས་པ་སྐྱེས་པ་མིག་ཤེས་མངོན་དུ་བྱེད་པ་ནའོ་ཟེར། ད་དེའི་ཚེ་ག་རེ་ཡིན་ན། བསམ་གཏན་གཉིས་པ་ལ་སོགས་པ་སྐྱེས་པ་མིག་ཤེས་གསར་དུ་ཐོབ་པ་དེའི་ཚེ། མིག་ཤེས་གསར་དུ་ཐོབ་ལ་གཟུགས་གསར་དུ་མ་ཐོབ་པ་དེ་མེད་འགྲོ་ཨ། གཉིས་པ་ནི་གཟུགས་མེད་ནས་ཁམས་འོག་མ་གསུམ་སྐྱེས་པ་ཟེར་ན། ད་གཉིས་ཀ་གསར་དུ་ཐོབ་པ་བྱས། གཉིས་ཀ་གསར་དུ་ལྡན་པ་བྱས། གསུམ་པ་ནི་གཟུགས་མེད་ནས་འདོད་པ་དང་ཨ་ནི་ཚངས་པའི་འཇིག་རྟེན་དུ་སྐྱེས་པའོ་ཟེར། འོ་འདི་གཉིས་ཀ་གསར་དུ་ཐོབ་པ་དེ་མེད་འགྲོ། གཟུགས་མེད་ནས་མར་སྐྱེས་པ་དེ། གཟུགས་མེད་ནས་བསམ་གཏན་གོང་མ་གསུམ་དུ་སྐྱེས་པ་དེའི་ཚེ་ག་རེ། གཟུགས་གསར་དུ་ཐོབ་ལ་མིག་ཤེས་གསར་དུ་མ་ཐོབ་པ་དེ། གོང་མ་གསུམ་དུ་མིག་ཤེས་ཡོད་མ་རེད་བ། གཟུགས་མེད་ནས་འདོད་པ་དང་ཚངས་པ་ཟེར་ན་བསམ་གཏན་དང་པོ་རེད། སྐྱེས་པ་དེའི་ཚེ་གཉིས་ཀ་གསར་དུ་ཐོབ། བཞི་པ་ནི། གཟུགས་མེད་ནས་གཟུགས་མེད་དུ་སྐྱེ་བ་དང་འདོད་པ་དང་རེད་བ་ད། དེ་ནས་ཤི་འཕོས་ཏེ་དེ་ཉིད་དུ་སྐྱེ་བ་ཟེར། དེའི་ཚེ་མིག་ཡང་གསར་དུ་མ་ཐོབ། མིག་ དེ་གསར་དུ་མ་ཐོབ་པ། ད་མིག་ཤེས་དང་ལྡན་པ་དེ་གཟུགས་དང་ལྡན་པ་ཡིན་ནམ་ཞེས་བརྗོད་དོ། གཟུགས་དང་ལྡན་པའི་མིག་ཤེས་དང་མི་ལྡན་པ་བསམ་གཏན་གོང་མ་སུ་སྐྱེས་པ་ཤེས་པར་བྱའོ། རྣ་བ་ལ་སོགས་པ་ལ་དེ་བཞིན་དུ་སྦྱར་རོ། ད་དེ་སྦྱར་དགོས་ཡོད། ད་ངས་འདི་ནང་ཀློག་ན་ཨ་ནི་དེའི་དོན་དག་དེ་འདི་ནང་བྲིས་བཞག་གཅིག་པ་གཅིག་རྐྱང་རེད་པ་ད། འོ་ད་དེ་ག་རེ་ཟེར་སོང་ད། ད་ད་གིན་དེ་ད་གིན་བཏང་ས་བཏང་ས་དེ་ཁ་ཐུག་ནས་ཀློག་ད་ད་ཧ་གོ་གི་རེད། དེ་ལྟར་མ་ཡིན་ན་ཟེར་ལབ་སོང་ངས། དེ་ལྟར་མ་ཡིན་ན། འོ་ན་འདོད་པ་རིམ་གྱིས་སྐྱེས་པ་ན་ནུར་ནུར་པོའི་གནས་སྐབས་ན་ཆོས་ཅན་ཕྱིར། རེད་བ། གཟུགས་གསར་དུ་ཐོབ་ལ་མིག་གསར་དུ་མ་ཐོབ་པ་དེ་ཡིན་པར་ཐལ། རེད་སོང་ངས་ད། ནུར་ནུར་པོའི་གནས་སྐབས་ན་གཟུགས་གསར་དུ་ཐོབ་ལ་མིག་གསར་དུ་མ་ཐོབ་པ་དེ་ཡིན་པར་ཐལ། དེའི་ཚེ་གཟུགས་གསར་དུ་ཐོབ་ལ་མིག་གསར་དུ་མ་ཐོབ་པའི་མུ་མེད་སོང་འདུག་བ། དེ་ཡིན་ཙང་ཁྱེད་རང་བྱས་ན་བཞག་དགོས་པ་ཡིན་པར་ཐལ། དེའི་ཚེ་གཟུགས་གསར་དུ་ཐོབ་པ་གང་ཞིག་མིག་མ་ཐོབ་པའི་ཕྱིར། རྟགས་དང་པོ་དེ་དང་། གང་དུ་སྐྱེས་པ་དེའི་གཟུགས་གསར་དུ་ཐོབ་པའི་ཕྱིར། འདོད་པའི་གཟུགས་གསར་དུ་ཐོབ་དགོས་རེད་བ། འདོད་མི་ནུས་ཏེ་གཟུགས་གསར་དུ་ཐོབ་ལ། མིག་གསར་དུ་མ་ཐོབ་པའི་མུ་མེད་པའི་ཕྱིར་རོ། འགྲེལ་པ་མངོན་པའི་རྒྱན་ལས། གཟུགས་གསར་དུ་ཐོབ་ལ་མིག་མ་ཐོབ་པ་ནི་མེད་དེ། གཟུགས་མེད་ནི་ཁམས་འོག་མར་བར་སྲིད་དབང་པོ་ཀུན་ཚང་དུ་ངེས་པས་སོ་ཞེས་གསུངས་པའི་ཕྱིར། ཡང་འདིར་འགྲེལ་པ་མངོན་པའི་རྒྱན་ལས། དེ་བཞིན་དུ་མིག་དང་གཟུགས་དག་དང་རྣམ་ཤེས་ཁམས་དག་ཐོབ་པ་དང་ལྡན་པའི་མུ་བཞི་སོགས་ཀྱང་ཤེས་པར་བྱ་སྟེ་ཞེས་གསུངས་ལ། ད་དེ་རེད་ཡ། ད་འོ་ད་དེ་རེད། གཟུགས་དང་མིག་མིག་དང་གཟུགས་ཀྱི་གསར་ཐོབ་ཀྱི་མུ་བཞི་བརྩི་ཚུལ་ནི། མིག་གསར་དུ་ཐོབ་ལ་གཟུགས་གསར་དུ་མ་ཐོབ་པ་ནི། འདོད་པ་རིམ་གྱིས་སྐྱེས་པ་ན་སྟེ། འདོད་པ་རིམ་གྱིས་སྐྱེས་པ་དེའི་ཚེ་ཟེར་བ། མིག་གསར་དུ་ཐོབ་ཀྱང་གཟུགས་གསར་དུ་མ་ཐོབ། དེའི་ཚེ་མིག་སྔ་ནས་གསར་དུ་ཐོབ་ལ། གཟུགས་ནི་སྔ་ནས་ལྡན་བཞིན་པ་ཡིན་པས་གསར་དུ་མིན་པས་སོ། འོ་ད་དེ་ཁོ་ཚོ་གཟུགས་གསར་དུ་མ་ཡིན་གསུངས་པ་རེད། རེད་བ། གཟུགས་གསར་དུ་མིན་པས་སོ། དེ་ལ་ལ་ལས། འདོད་པ་དང་པོ་རྣམ་སྨིན་གཉིས། ད་གནས་གཉིས་པ་ལ་མར་སླེབས་མེད་ཙང་། ང་ཚོ་གནས་གཉིས་པ་ལ་སླེབས་ཡོད་ན་གནས་གཉིས་པའི་དབང་པོ་ཐོབ་ཚུལ་དང་དེ་གཉིས་ཡར་མར་སྦྱར་ན་ཏག་སེ་ཏོག་ཙམ་བཏང་རྒྱུ་འདུག་རེད་བ། འདོད་པར་དང་པོ་རྣམ་སྨིན་གཉིས། འདོད་པ་ནས་འདོད་པར་སྐྱེས་པ་དེའི་ཚེ་རྣམ་སྨིན་གྱི་དབང་དུ་བྱས་པའི་ལུས་སོགས་གཉིས་ཐོབ་པ་གསུངས་པ་རེད་བ། གསར་ཐོབ་པ་གསུངས་པ་རེད་བ། འདོད་པར་དང་པོ་རྣམ་སྨིན་གཉིས་ཟེར་ལབ་དང་དབང་པོ་གཉིས་གཉིས་ཀྱི་ནང་ནས་ང་ཚོ་སྐབས་བཞི་པའི་ནང་དབང་པོ་གཉིས་གཉིས་ཡོད་རེད་བ། གཉིས་གཉིས་ཀྱི་ནང་ནས་འདོད་པ་ནས་འདོད་པ་སྐྱེས་པ་དེའི་ཚེ་ཟེར་བ་ད། འོ་དེར་དབང་པོ་གཉིས་གཉིས་ཀྱི་ནང་ནས་རྣམ་སྨིན་གྱིས་བསྡུས་པའི་དབང་པོ་གཉིས་གསར་དུ་རྙེད་པ་ཡིན་ཕྱིར། ག་རེ་ཟེར། ལུས་སྲོག་གཉིས། ལུས་ཀྱི་དབང་པོ་དང་རེད་བ། སྲོག་གི་དབང་པོ་གཉིས་གསར་དུ་ཐོབ་པ་ཡིན་གསུངས། འདོད་པ་དང་པོ་རྣམ་སྨིན་གཉིས་རྙེད་དེ་རྫུས་ཏེ་སྐྱེ་བའི་མིང་བྱས་པ་རེད་བ། འདོད་པ་དང་པོ་རྣམ་སྨིན་གཉིས་ཟེར་ཡ་དེ་ག་རེ་རེད་ཟེར་ཡ། ཆོས་འཕེལ་གཅིག་ལབ་བ། འདོད་པ་དང་པོ་རྣམ་སྨིན་གཉིས་ཟེར་ཡ་དེ་ག་རེ་ཡིན་ཡ། འདོད་པའི། འོ་འདོད་པ་ནས་འདོད་པར་སྐྱེ་བ་དེའི་ཚེ་དབང་པོ་གཉིས་གཉིས་ཀྱི་ནང་ནས་རྣམ་སྨིན་གྱིས་བསྡུས་པའི་དབང་པོ་གཉིས་པོ་དེ་གསར་དུ་ཐོབ་པ་ཡིན་པའི་ཕྱིར། འོ་ད་དེ་ལྟར་བཏང་གི། རྣམ་སྨིན་གྱིས་བསྡུས་པའི་དབང་པོ་གཉིས་གསར་དུ་ཐོབ་པ་ཡིན་ན། དེའི་ཚེ་རྣམ་སྨིན་གྱིས་བསྡུས་པའི་ཡ་ལུས་ཀྱི་དབང་པོ་དང་ཨ་ནི་སྲོག་གི་དབང་པོ་གསར་དུ་ཐོབ་པ་ཡིན་པར་ཐལ། མ་ཡིན་པར་ཐལ། རྣམ་སྨིན་གཉིས་ཀ་གསར་དུ་ཐོབ་པ་མ་ཡིན་པའི་ཕྱིར། གསར་དུ་ཐོབ་པ་མ་ཡིན་པར་ཐལ། སྔར་ནས་ལྡན་བཞིན་པ་ཡིན་པའི་ཕྱིར། འདོད་པ་ནས་འདོད་པ་སྐྱེ་བ་དེའི་ཚེ་ཟེར་གྱི་རེད་བ། སྲོག་གི་དབང་པོ་ནི་ད་མ་ཤི་བར་དུ་ལྡན་གྱི་རེད་བ། ལུས་ཀྱི་དབང་པོ་ཡང་ཨ་ནི་ཤི་བ་དང་དུས་མཉམ་དུ་བཏང་འགྲོ་གི། མིག་སོགས་དབང་པོ་དང་པོ་ཤི་བ་དེ་རིམ་གྱིས་འཆི་བ་ཡིན་ཙང་ཟེར་བ་ད། རིམ་གྱིས་འཆི་བ་ཡིན་ཙང་དེའི་སྔོན་ནས་བཏང་ཚར་ཡོད་རེད་བ། ལུས་ཀྱི་དབང་པོ་དེ་ད་ཤི་བ་དང་དུས་མཉམ་དུ་མ་གཏོགས་བཏང་མ་རེད་བ། བར་དོ་གྲུབ་པ་དང་ལུས་དབང་བཏང་པ་དུས་མཉམ་རེད་བ། དེ་ཡིན་ཙང་དེའི་ཚེ་གསར་དུ་ཐོབ་པ་མ་ཡིན་པར་ཐལ། རྟགས་སུ་བཏང་ནས་དེ་དོགས་པ་ཅིག་འདུག་བ། ད་གིན་ག་རེ་རེད་ཟེར་གྱི་ཡིན་ན། མུ་གཅིག་ལ་དེ་བཞག་མ་སོང་ངས། འོ་ད་རེད། མིག་ཤེས་གསར་དུ་ཐོབ་ལ། རེད་བ། མིག་ཤེས་གསར་དུ་ཐོབ་ལ་ག་རེ་བཞག་རེད་ཡ། མིག་དབང་གསར་དུ་མ་ཐོབ་པ་དེ། རེད་བ་ད། འོ་ད། འོ་ན་མ་ཚད་བསམ་གཏན་གཉིས་པ་ཡན་ཆད། བསམ་གཏན་གཉིས་པ་གསུམ་པ་ནས་འདོད་པར་སྐྱེ་བ་དེའི་ཚེ། འདོད་པའི་བར་སྲིད་དུ་སྐྱེ་བ་དེའི་ཚེ་མིག་ཤེས་གསར་དུ་ཐོབ་པ་དང་འདོད།